འབྱུང་བ་འདྲེས་པའི་སྐབས་ལ་མཚན་ཉིད་གཞི་ཆེ་ཆུང་གི་རྣམ་པ་སྨྲས་པ་དང་། འབྱུང་བ་འདུས་པའི་ཚེ་མཚན་ཉིད་གཞི་ཆེ་ཆུང་གི་ནང་ལ་ཡང་རང་གི་ལྟོས་དགོས་པ་དེ། ད་གང་ཅི་འབྱུང་བ་འདུས་པའི་སྐབས་ལ་མཚན་ཉིད་གཞི་ཆེ་ཆུང་ཆ་ནས་འབྱུང་བ་ཕན་ཚུན་ལྟོས་པ། སོ་སོའི་རང་གི་མཚན་ཉིད་ཅིག་མེད་པ་དེ། སྒྲུབ་ཐུབ་པ་རེད་བྱས་པ་རེད། སོ་སོ་རང་མེད། ཤས་ཆེ་ཡང་མེད། འབྱུང་བ་གང་གི་ཆ་ཤས་མང་བ་ཡོད་པའང་ཆ་ཤས་ཤས་ཆེ་བ་ཡོད་པ་དེ་ཡང་། མཚན་ཉིད་ཀྱི་རང་གི་ངོས་ནས་མེད་པ་ཤེས་ཀྱི་རེད། དེ་འདྲ་ཡིན་ན། མངོན་པའི་མདོ་ལས་ཡང་མིན་ན་མངོན་པའི་གཞུང་ལས། འབྱུང་བ་རྣམས་ལ་རང་གི་མཚན་ཉིད་ཅིག་ཡོད་པ་བཤད་པ་མ་རེད་པས། འབྱུང་བ་སོ་སོའི་རང་གི་མཚན་ཉིད་བཤད་པ་མ་རེད་པས། དེ་འདྲ་བའི་རང་གི་མཚན་ཉིད་དེ་ཡང་ཡོད་པ་མ་རེད་པས་ཟེར་བ་ཡིན་ན། མངོན་པ་ལས་བཤད་པའི་འབྱུང་བའི་མཚན་ཉིད་ཟེར་ཡ་དེ། ཀུན་རྫོབ་ཀྱི་མཚན་ཉིད་ཡིན་ཙང་དེ་དོན་དམ་དུ་རང་མཚན་གྱིས་ཡོད་པའི་དོན་དག་མ་རེད། བུམ་པ་མཚན་ཉིད་ཡོད་པའི་རྒྱུ་མཚན་གྱིས་བུམ་པའི་མཚན་ཉིད་ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་པ་དེ་བུམ་པའི་མཚན་ཉིད་ཡིན་པའི་རྒྱུ་མཚན་གྱིས་བུམ་པ་རང་མཚན་གྱིས་གྲུབ་པ་འདོད་དགོས་ཀྱི་མ་རེད། དེ་འདྲ་བའི་བུམ་པའི་མཚན་ཉིད་དེ་བུམ་པ་ཀུན་རྫོབ་ཏུ་ཡོད་ཚུལ་མཚོན་པའི་མཚན་ཉིད་རེད་མ་གཏོགས། བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པར་མཚོན་པའི་མཚན་ཉིད་དེ་ཆགས་ཀྱི་ཡོད་མ་རེད། མངོན་པ་ནས་བཤད་པའི་འབྱུང་བའི་མཚན་ཉིད་དེ་བཤད་དེ། འབྱུང་བ་སོ་སོའི་རང་ཉིད་ཀུན་རྫོབ་ཏུ་ཡོད་པའི་མིང་བརྡ་ཙམ་གྱི་ཡོད་ཚུལ་གྱི་མཚན་ཉིད་དེ་རེད་མ་གཏོགས། དེ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པའམ་རང་ངོས་ནས་གྲུབ་པ་བསྟན་པའི་མཚན་ཉིད་དེ་མ་རེད་ཟེར་བ་རེད། ཁ་དོག་དྲི་རོ་རེག་པ་གང་། དེ་དག་ལ་ཡང་ཚུལ་འདི་ཡིན། འབྱུང་བ་ལ་བཤད་པ་ནང་བཞིན། དབང་པོའི་ཡུལ་དེ་ཚོ་ལ་སྦྱར་ཆོག་གི་རེད་ཅེས་པ་རེད། གཟུགས་དང་དྲི་དང་རོ་དང་། གཟུགས་ཀྱི་ཚབ་ལ་ཁ་དོག་བྱས། ཨ་ནི་ཁ་དོག་དང་དྲི་དང་། གཟུགས་ཀྱི་སྐྱེ་མཆེད་ཀྱི་ཆེད་དུ་ཁ་དོག་ལབ་རེད། ཁ་དོག་དང་དྲི་དང་རོ་དང་རེག་བྱ་ལ་སོགས་པ་དེ་ཚོ་ལ་ཡང་གང་ལ་ཡང་། འབྱུང་བ་ལ་བཤད་པའི་ཚུལ་འདི་སྦྱར་ནས་འགྲིག་གི་རེད། དེ་དག་གི་ཡུལ་ཅན་མིག་དང་རྣམ་ཤེས་དང་གཟུགས་དང་། མ་རིག་པ་དང་ལས་དང་སྐྱེ་བ་དང་། བྱེད་པ་པོ་དང་ལས་དང་བྱ་བ་དང་གྲངས་དང་། ལྡན་པ་དང་རྒྱུ་དང་འབྲས་བུ་དང་དུས་དང་། ཐུང་ངུ་དང་རིང་པོ་ལ་སོགས་པའི་མིང་དང་མིང་ཅན་ལ་སོགས་པ་དེ་དག་ཐམས་ཅད་ལ་ཡང་། རང་བཞིན་གྱིས་གྲུབ་དང་མ་གྲུབ་ཀྱི་དཔྱད་པ་བྱེད་སྟངས། ད་གིན་གོང་དུ་ཕུང་པོ་དང་བདག་གི་སྟེང་དུ་དཔྱད་པ་བྱེད་སྟངས་དང་། འབྱུང་བ་དང་། འབྱུང་བ་རང་ངོས་ནས་གྲུབ་མ་གྲུབ་ཀྱི་དཔྱད་པ་བྱེད་སྟངས་འདི་ཐམས་ཅད་ལ་སྦྱར་ན། གང་གིས་དངོས་གཅིག་དེ་བཞིན་ཉིད་དུའང་དེས་དངོས་ཀུན་དེ་བཞིན་ཉིད་དུ་མཐོང་གསུངས་པ་ནང་བཞིན་ཨ་ནི་རིགས་པ་དེ་གང་ག་ལོ་ལ་སྦྱར་རྒྱུ་རེད་ཅེས་པ་རེད། བྱས་ཙང་ད་དེ་ཡི་ཆོས་ཅན་མི་འདྲ་བ་ཅིག་དེ་མར་བགྲངས་བཞག་པ་ཅིག་རེད་མ་གཏོགས་འདི་ནང་ལ་མི་དགོས་པ་གང་ཡང་མི་འདུག་ཁ་དོག་དྲི་རོ་རེག་པ་གང་དེ་དག་ལ་ཡང་ཚུལ་འདི་ཡིན། མིག་དང་རྣམ་ཤེས་དང་གཟུགས་རྣམས་དང་། མ་རིག་པ་ལས། མ་རིག་པ་དང་ལས་དང་སྐྱེ་བ་དང་། བྱེད་པ་པོ་དང་ལས་དང་བྱ་བ་དང་གྲངས་ཀ་དང་ལྡན་པ་དང་རྒྱུ་དང་འབྲས་བུ་དང་དུས་དང་། ཐུང་ངུ་དང་རིང་པོ་ལ་སོགས་པའི་དབྱིག་དང་། དེ་འདྲ་བའི་ཤེས་བྱ་དང་མིང་དང་མིང་ཅན། འོ་དེ་བཅས་ཚང་མ་ལོག་ལ། གོང་དུ་བཤད་པའི་བཏགས་དོན་བཙལ་ཚུལ་འདི་ཚོས་བལྟས་པ་ཡིན་ན་ཐམས་ཅད་རང་ངོས་ནས་མ་གྲུབ་པ་རྫུན་པ་ཡིན་པ་དེ་ཤེས་ཐུབ་ཀྱི་རེད་བྱས་པ་རེད། ས་དང་ཆུ་དང་མེ་དང་རླུང་། རིང་དང་ཕྲ་དང་སྦོམ་ཉིད་དང་། དགེ་སོགས་ཉིད་ནི་རྣམ་ཤེས་སུ་འགག་པར་འགྱུར་ཞེས། རྣམ་ཤེས་སུ་འགག་པར་འགྱུར་ཞེས་ཐུབ་པས་གསུངས། སྐབས་འདིའི་རྣམ་ཤེས་ཟེར་ཡ་དེ། དྲུག་པ་ཡིད་ཀྱི་རྣམ་ཤེས་ཟེར་ཡ་དེ་རྣམ་ཤེས་དེ་མ་རེད། དགེ་སོགས་ཉིད་ནི་རྣམ་ཤེས་སུ་ཟེར། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སམ། འཕགས་པའི་མཉམ་གཞག་གི་ཡེ་ཤེས་དེ་ལ་ཡང་རྣམ་ཤེས་ཞེས་པའི་ཐ་སྙད་སྦྱར་ནས། མཉམ་གཞག་གི་ཡེ་ཤེས་ཀྱི་ངོ་ལ། ས་དང་ཆུ་དང་མེ་དང་རླུང་དང་རིང་བ་དང་ཕྲ་བ་དང་སྦོམ་པ་ལ་སོགས་པ་དགེ་བ་ལ་སོགས་པ་ཆོས་ཅན་ཐམས་ཅད་ཀྱི་རང་ངོས་ནས་ཡོད་པའི་རང་ཚུགས་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རྣམ་ཤེས་ཀྱི་གཟིགས་ངོ་ལ། ཡོད་མ་རེད་ཟེར་ནས་དོན་དམ་པར་གྲུབ་ཡོད་མ་རེད་ཟེར་ནས་འགག་པར་འགྲོ་གི་རེད། དོན་དམ་པར་གྲུབ་པ་དེ་འགག་འགྲོ་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འགག་པར་འགྱུར་ཞེས་ཐུབ་པས་གསུངས། ཐུབ་པ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། རྣམ་ཤེས་རྟེན་མེད་མཐའ་ཡས་པ། ཀུན་ཏུ་བདག་པོ་དེ་ལ་ནི། ས་དང་ཆུ་དང་མེ་དང་ནི། རླུང་གིས་གནོན་ཐོབ་འགྱུར་མ་ཡིན། མི་རྟོག་པའི་རྣམ་ཤེས་རང་གི་སོ་སོ་རང་གིས་རིག་པར་བྱ་བ། ད་ད་ལྟ་འདིའི་རྣམ་ཤེས་ཟེར་ཡ་དེ་དེ་རེད། འཕགས་པའི་མཉམ་གཞག་ཡེ་ཤེས། འཕགས་པའི་མཉམ་གཞག་ཡེ་ཤེས། གཞན་ལ་བསྟན་དུ་མེད་པ། མཐའ་ཡས་པའི་གནས་ལུགས་ལ་དབང་བསྒྱུར་བ། མཐའ་ཡས་པའི་གནས་ལུགས་ལ་དབང་བསྒྱུར་བ། དབང་བསྒྱུར་བའི་མཐའ་ཡས་པའི་ཆོས་ཐམས་ཅད་ཀྱི་གནས་ལུགས་ལ་དབང་བསྒྱུར་བའི་ཀུན་ཏུ་བདག་པོ་ཡིན་པས། དེ་ལ་ནི། ས་དང་ཆུ་དང་མེ་དང་རླུང་གིས། ཆོས་ཀྱི་གཟིགས་ངོར་གནས་ཐུབ་པར་འགྱུར་བ་མ་ཡིན་ཟེར། གནས་ཐུབ་འགྱུར་མ་ཡིན། དེ་འདྲ་བའི་ཀུན་གྱི་བདག་པོ་དེའི་ངོར་ལ་ཡང་ས་ཆུ་མེ་རླུང་ལ་སོགས་པ་དེ་དག་གིས་ རང་གི་མཚན་ཉིད་ཀྱིས་གྲུབ་པ་རང་མཚན་ཡོད་པའི་གཟིགས་ངོར་གནས་ཐུབ་ཀྱི་མ་རེད། ཐུབ་པར་འགྱུར་བ་མ་ཡིན། ད་གོང་དུ་བཤད་པ་དང་ཁོ་གཉིས་གཅིག་པ་ར་གཅིག་རེད། འདིར་ནི་རིང་དང་ཐུང་བ་དང་། ཕྲ་ཕུང་དགེ་དང་མི་དགེ་དང་། འདིར་ནི་མིང་དང་གཟུགས་དག་ཀྱང་། མ་ལུས་པར་ནི་འགག་པར་འགྱུར། འདིར་ནི་ཟེར་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་གཟིགས་ངོར་འདིར་ནི། རིང་བ་དང་ཐུང་བ་དང་ཕྲ་བ་དང་སྦོམ་པ་དང་དགེ་བ་དང་མི་དགེ་བ་དང་མིང་དང་གཟུགས་ལ་སོགས་པ་ཐམས་ཅད་དོན་དམ་པར་མ་གྲུབ་པ་ཡིན་ཙང་ཐམས་ཅད་འདིའི་གཟིགས་ངོར་ལ་འགག་འགྲོ་གི་རེད། གང་ཕྱིར་མ་ཤེས་རྣམ་ཤེས་ལས། སྔོན་ཆད་བྱུང་བ་དེ་དག་གི། དེ་ཤེས་ཕྱིར་ན་རྣམ་ཤེས་སོ། ཕྱིར་ནི་དེ་ལྟར་འགག་པར་འགྱུར། གང་མ་ཤེས་ཕྱིར། རྣམ་ཤེས་ལ་སྔོན་ཆད་བྱུང་བ་དེ་དག་ནི། དེ་ཤེས་ཕྱིར་ན་རྣམ་ཤེས་སོ། ཕྱིར་ནི་དེ་ལྟར་འགག་པར་འགྱུར། མི་རྟོག་པའི་ཡེ་ཤེས་ཀྱིས། སྔར་ཡོད་པ་གཅིག་ཕྱིར་མེད་པ་བྱས་ནས། གང་མ་ཤེས་ཕྱིར། སྔར་གང་མ་ཤེས་པའི་ཕྱིར། གང་མ་ཤེས་པའི་ཕྱིར། གནས་ལུགས་ཀྱི་དོན་མ་ཤེས་པའི་ཕྱིར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རྣམ་ཤེས་ཀྱི་གཟིགས་ངོ་ལ། སྔོན་ཆད་རང་བཞིན་གྱིས་གྲུབ་པ་ལྟ་བུར་སྣང་བས། རྨོངས་པའི་དབང་གིས་རང་བཞིན་གྱིས་གྲུབ་པ་ལྟ་བུ། རྨོངས་པ་རབ་རིབ་པའི་དབང་གིས། མ་རིག་པའི་དབང་གིས་རང་བཞིན་གྱིས་གྲུབ་པ་ལྟ་བུར་སྣང་བ་དེ་དག་རྣམས། དེ་རང་བཞིན་གྱིས་མ་གྲུབ་པ་ཤེས་པའི་ཕྱིར་ན། རྣམ་ཤེས་ཀྱི་གཟིགས་ངོ་ལ་རང་བཞིན་གྱིས་གྲུབ་པ་དེ་འགག་པར་འགྱུར་བ་རེད་མ་གཏོགས། སྔར་ཡོད་པ་ཅིག་ཕྱིས་འགག་པར་འགྱུར་བ་མ་རེད། ད་དེ་ཚིག་འགྲེལ་དེ་རྒྱབ་བདེ་པོ་ཞིག་གས་མི་འདུག་ཨང་། ད་དེ་དོན་དག་ག་རེ་རེད་ཟེར་ན། སྔར་རང་བཞིན་གྱིས་ཡོད་པ་ཅིག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དེ་བཤིག་ནས་རང་བཞིན་གྱིས་མེད་པ་གཟིགས་པ་མ་རེད་ཅེས་པ་རེད། སྔར་ནས་རང་བཞིན་གྱིས་མེད་པ་ཅིག་རྨོངས་པ་མ་རིག་པའི་དབང་གིས་ར་མ་འཕྲོད་པ་དེ། ཕྱིས་རང་བཞིན་གྱིས་མེད་པ་ར་འཕྲོད་ཡོང་དུས་སྐབས་ལ། ཨ་ནི་རང་བཞིན་གྱིས་གྲུབ་པ་དེ་འགག་འགྲོ་བ་རེད། དེ་མ་གཏོགས་སྔར་ཡོད་པ་ཅིག་འགག་པ་མ་རེད་ཅེས་པ་རེད། རྣམ་ཤེས་མེ་ཡི་བུད་ཤིང་ནི། ཡེ་ཤེས་དེ་བུད་ཤིང་དང་མཚུངས་པ་ཡིན། བུད་ཤིང་དེས་གང་སྲེག་པར་བྱེད་ཀྱི་རེད་ཟེར་ན། འགྲོ་བ་འདི་ཀུན་གྱི་བདེན་པར་འཛིན་པའི་མ་རིག་པའི་བློ་དེ་རེད། མ་རིག་པས་འཛིན་པའི་བློ་དེ་དག་དེ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ། སྒོམ་བྱུང་གི་ཡུལ་དང་ལྡན་པ་དེ་གིས་བསྲེགས་ནས། ཞི་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། མི་ཤེས་པས་ནི་སྔོན་བཏགས་པ། ཕྱིས་ནི་དེ་ཉིད་ངེས་པ་དང་། གང་ཚེ་དངོས་པོ་མི་རྙེད་པ། དེ་ཚེ་དངོས་མེད་ག་ལ་འགྱུར། ཉོན་མོངས་ཅན་གྱི་མི་ཤེས་པས། རང་བཞིན་གྱིས་མ་གྲུབ་བཞིན་དུ། རང་བཞིན་གྱིས་གྲུབ་པར་སྔོན་བཏགས་པ་དེ། ཕྱིས་ནས་དེ་ལྟ་བུ་མེད་པ་དེ་ངེས་པ་རྙེད་པ་དང་། ངེས་པ་རྙེད་པ་ཡིན་ཙང་། རང་བཞིན་གྱིས་ཡོད་པ་ལ་མེད་པའི་དངོས་པོ་དེ་ངེས་པ་རྙེད་པའི་སྐབས་ལ། དེ་འདྲ་བའི་མེད་པའི་དངོས་པོ་དེ་ཡང་བསྐྱར་རང་བཞིན་གྱིས་ཡོད་པ་ག་ལ་འགྱུར་ཏེ་མི་འགྱུར་བ་རེད། དངོས་པོ་ལ་སྐུར་བ་བཏབ་པའི་སྐྱོན་ཡང་ཡོད་མ་རེད་ལ། དངོས་པོ་རང་བཞིན་གྱིས་གྲུབ་པ་འགག་པའི་སྐབས་ལ། དངོས་པོ་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་གྱིས་གྲུབ་པ་ག་ལ་འགྱུར་ཏེ། འགྱུར་གྱི་མ་རེད། སྟོང་པ་ཉིད་དེ་སྟོང་པ་ཉིད་ལ་ཆགས་འགྲོ་གི་རེད། གཟུགས་ཀྱི་དངོས་པོ་མིང་ཙམ་གྱིས། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མེད་གཟུགས་དག་ག་ལ་ཡོད། དེ་ཕྱིར་མིང་ཙམ་ཉིད་ཀྱང་ཡིན། གཟུགས་ཀྱི་དངོས་པོ་ཡང་མིང་ཙམ་རེད། ནམ་མཁའ་ཡང་མིང་ཙམ་རེད། མིང་རྐྱང་བཏགས་ཡོད་ཙམ་ཅིག་རེད། འབྱུང་བ་མེད་པའི་གཟུགས། འབྱུང་བ་ལ་མ་ལྟོས་པའི་གཟུགས་ཀྱང་ཡོད་མ་རེད། དེ་འདྲ་ཡིན་ཙང་། མིང་ཙམ་ཡང་ལྟོས་གྲུབ་རེད་མ་གཏོགས་མིང་ཙམ་དེ་ཡང་རང་བཞིན་གྱིས་ཡོད་པ་མ་རེད་ཅེས་པ་རེད། ཚོར་དང་འདུ་ཤེས་འདུ་བྱེད་དང་། རྣམ་ཤེས་འབྱུང་བ་ལྟ་བུ་དང་། བདག་བཞིན་དུ་ནི་བསམ་བྱ་སྟེ། དེ་ཕྱིར་ཁམས་དྲུག་བདག་མེད་དོ། འོ་དེ་འདྲ་ཡིན་ཙང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་དང་། འབྱུང་བ་བཞི་ལ་སོགས་པ་དང་། དེ་བཅས་དང་བདག་ནང་བཞིན་བྱས་ནས་དཔྱད་པ་བྱས་ནས་བསམ་ནས། ཁམས་དྲུག་པོ་དེ་བདག་མེད་པ་ཡིན་པ་དེ་རྒྱལ་པོ་ཁྱེད་རང་གིས་ཤེས་པར་བྱེད་དགོས་རེད་ཟེར་ནས། འོ་ད་འདི་ཡན་ཆད་ཀྱི་རྒྱལ་པོ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་རིགས་པའི་རྣམ་གྲངས་མང་པོ་ཞིག་སྒོ་ནས་སྒྲུབ་བྱེད་གཏན་ལ་ཕབ་པ་དེ་རེད། ད་ལེའུ་གི་མཚན་དེ་ལ་རིན་པོ་ཆེའི་ཕྲེང་བ་ལས་མངོན་པར་མཐོ་བ་དང་ངེས་པར་ལེགས་པར་བསྟན་པའི་ལེའུ་དེ་དང་པོའོ། བྱས་ཙང་ལེའུ་དང་པོ་དེ་ནང་ལ་ཤོ་ལོ་ཀ་100་ཏག་ཏག་དེ་གཞུང་གཉིས་ཆ་ལ་ཐོན་བསྡད་ཀྱི་འདུག་ཨ་ནི་འདི་ཡན་ཆད་ཀྱིས་ག་རེ་བསྟན་པ་རེད་ཟེར་ན། ད་ལྟ་དེ་བཅས་ཚིགས་བཅད་དེ་བཅས་ཀྱིས་གང་ཟག་གི་བདག་མེད་ལ་བསླབ་ཚུལ་དང་ཆོས་ཀྱི་བདག་མེད་ལ་བསླབ་ཚུལ། རྒྱལ་པོ་ལ་ཡང་དེ་ལྟར་བསླབ་པར་གདམས་པ་ཟེར་དེ་ཕྱིན་པ་རེད། ད་དེ་ཡན་ཆད་ཀྱིས་ལེའུ་དང་པོ་དེ་རྫོགས་པ་རེད། ད་ལེའུ་གཉིས་པ་དེ་ངེས་ལེགས་ཀྱི་རྒྱུ་འབྲས་སྤྱིར་བསྟན་པ་ཡིན་ཙང་དེ་ཏོག་ཙམ་ལས་ལྷག་ཡོད་རེད། རིན་ཆེན་ཕྲེང་བའི་ནང་གི་ཚིག་འགྲེལ་རྒྱབ་ཁ་ཤུས་དང་། མགོ་ཁ་ཤུས་ཀྱི་ཆ་ཤས་དེ་ད་ལྟ་འདི་བཅས་དེ་རེད། ལེའུ་དང་པོའི་ནང་གི་བདག་མེད་གཉིས་ཀྱི་རྣམ་གཞག་བསྟན་སྟངས་དེ། དཀའ་ལས་ཁ་ཤུས་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་ཁྱེད་རང་ཚོའི་སློབ་ཚན་ནང་ལ་བསྐྱར་དུ་ལེའུ་དང་པོ་གཟིགས་པའི་སྐབས་ལ་ཡ། ལེའུ་དང་པོའི་ཤོ་ལོ་ཀ་བཅས་དེ་ཚིག་འགྲེལ་རྒྱབ་སྟངས་དེ། གལ་ཆེན་པོ་ཅིག་ནས་གཟིགས་དགོས་ཡ་ཅིག་རེད་ལ། ལྷག་པར་དུ་ཡ། དེའི་རྒྱ་སྐད་དེ་གཟིགས་ནས་རྒྱ་སྐད་ནང་ལ་ཚིག་འགྲེལ་རྒྱབ་སྟངས་དེ་གོ་བ་ཆགས་པ་ཡིན་ན། ཨ་ནི་བོད་སྐད་ཀྱི་ཐོག་ལ་ཚུར་ཚིག་འགྲེལ་བལྟས་ཚེ་ལས་སླ་ཡོང་གི་རེད། ད་རྒྱ་སྐད་ཀྱི་ཚིག་མང་པོ་ཅིག་བོད་སྐད་ཀྱི་ནང་ལ་ཧྲིལ་པོ་ཅིག་ཚུར་བསྡུས་ནས་བསྒྱུར་བཞག་པ་དང་། ཨ་ནི་ཚིག་སྔ་རྟིང་གི་འགྲེལ་དེ་ཚོའི་ཕྲན་བུ་མི་འདྲ་བ་ཅིག་དུས་སྐབས་ལ་བོད་སྐད་ཀྱི་ཐོག་ལ་ཚིགས་བཅད་མང་པོ་ཅིག་བལྟས་ཚེ་འགྲེལ་བཤད་རྒྱབ་ཁག་པོ་ཆགས་བསྡད་འདུག་ཨང་། ལེའུ་དང་པོའི་ནང་ལ། མངོན་མཐོ་དང་ངེས་ལེགས་ཀྱི་རྒྱུ་འབྲས་སོ་སོར་བཤད་པ་དང་། དེ་ནས་ཡང་། མངོན་མཐོ་དང་ངེས་ལེགས་ཀྱི་རྒྱུ་འབྲས་སོ་སོར་བཤད་པའི་སྐབས་ལ། མངོན་མཐོའི་རྒྱུ་ཡི་ཆོས་16། དེ་ཕྱི་རོལ་པ་ལ་མེད་པ། དགེ་སྡིག་གི་འབྲས་བུ་འབྱུང་བའི་ཚུལ། དེ་བཅས་དེ་གསུངས་ཟིན་པ་བྱས། དེ་ནས་ངེས་ལེགས་བཤད་པའི་སྐབས་ལ། ཐར་པའི་ངོ་བོ་འཁོར་བའི་རྩ་བ་ངོས་བཟུང་བ། དེ་ཡི་དངོས་གཉེན་མཐའ་བྲལ་བདག་མེད་ཀྱི་གནས་ལུགས་དེ་ཕྱི་རོལ་པ་ལས་ཁྱད་ཞུགས་ཚུལ། དེ་འདྲའི་ཟབ་དོན་ལ་སྐྲག་པར་མི་འོས་པ། ཟབ་དོན་འདི་སྤོང་ན་ཕུང་བ་སོགས་རྒྱལ་བའི་ལུང་ལས་ཇི་ལྟར་གསུངས་པའི་ཚུལ། རྒྱལ་པོས་ཀྱང་དེ་ལ་བསླབ་པར་གདམས་པའི་སྐབས་ལ་ཡ། གང་ཟག་གི་བདག་མེད་ལ་བསླབ་ཚུལ་དང་། ཆོས་ཀྱི་བདག་མེད་ལ་བསླབ་ཚུལ། དེ་ཡན་ཆད་དེ་ཕྱིན་ཚར་བ་བྱས་ནས། ཆོས་ཀྱི་བདག་མེད་ལ་བསླབ་ཚུལ་གྱི་གཞུག་ད་ག་ནས་ལེའུ་གཉིས་པ་དེ་མུ་མཐུད་ནས་ཆོས་ཀྱི་བདག་མེད་ལ་བསླབ་ཚུལ་བསྟན་པའི་སྐབས་ལ། ཕུང་པོ་ལ་སོགས་པ། ཡང་ན། ཁམས་དང་སྐྱེ་མཆེད་ལ་སོགས་པ་དེ་སྐད་རེ་རེ་བཞིན་ནས་བརྟག་དཔྱད་བྱས་ནས། བདེན་པར་མ་གྲུབ་པའམ་རང་ངོས་ནས་མ་གྲུབ་པ་གཏན་ལ་ཕབ་པ། དེའི་མུ་མཐུད་བྱས། དེ་ནས་འདི་ལེའུ་དེ་ཕལ་ཆེར་ལེའུ་སྔ་མའི་གཞུག་ཚགས་དེ་ནས་མར་མུ་མཐུད་ཡོང་པའི་བཟོ་འདྲ་ཅིག་ཡོད་རེད། ལེའུ་སྔ་མའི་གཞུག་ཚགས་དེ་ལ། དེ་ཕྱིར་ཁམས་དྲུག་བདག་མེད་དོ་ཅེས་ནས། ཞེས་པའི་ཚིག་ད་ག་རང་ལ་ཡ། ཨ་ནི་ཁམས་བཅས་བཤིག་ན་ཆུ་ཤིང་དང་འདྲ་བའི་དཔེ་དེ་བཟུང་བྱས། ནས་འདི་མར་སླེབས་ཡོང་བ་རེད་དེ། སླེབས་ཡོང་བ་རེད། མར་མཚམས་སྦྱར་ནས་སླེབས་ཡོང་བ་རེད། བྱས་ཙང་ལེའུ་གཉིས་ཀྱི་བར་ལ་ཡ་མཚམས་སྦྱར་དམིགས་བསལ་མི་དགོས་པ་བྱས་ནས་མར་མུ་མཐུད་ནས་འགྲོ་བསྡད་ཡིན་གྱི་བཟོ་འདྲ་ཅིག་ཡོད་རེད། ད་ལེའུ་གཉིས་པའི་ནང་ལ། ལྟག་མ་ནང་བཞིན་མངོན་མཐོ་དང་ངེས་ལེགས་དེ་སོ་སོར་མ་བསྟན་པ་བྱས་ནས། སྤེལ་མར་བསྟན་པ་ཟེར་ནས་གསུངས་ཡོད་རེད། ད་སྤེལ་མར་བསྟན་སྟངས་དེ་ག་རེ་རེད་ཞེ་ན། དང་པོ། ངེས་ལེགས་ཀྱི་རྒྱུ་འབྲས་བསྟན་པའི་ས་བཅད་རབ་གཅིག་བྱས། དེའི་རྗེས་ལ་ཡང་བསྐྱར་དུ་མངོན་མཐོའི་རྒྱུ་འབྲས་བསྟན་པའི་ས་བཅད་རབ་གཅིག་བྱས། དེ་ནས་སླར་ཡང་ངེས་ལེགས་བླ་ན་མེད་པ་བྱང་ཆུབ་ཀྱི་རྒྱུ་འབྲས་བསྟན་པ་བྱས་ནས་འདུག་ཟེར་ནས་ཡོང་པ་རེད། ད་དེ་ཡོང་སྟངས་རབ་ག་རེ་རེད་ཅེ་ན། ལེའུ་དང་པོའི་སྐབས་ལ་ངེས་ལེགས་བཤད་པའི་སྐབས་ལ། ཐར་པ་རྐྱང་རྐྱང་གི་དོན་དག་བཤད་པ་མ་གཏོགས་ཐེག་པ་ཆེ་ཆུང་གི་ཐར་པའི་དབྱེ་བ་ཕྱེ་ནས། སངས་རྒྱས་ཀྱི་སའི་ཡོན་ཏན་ལ་སོགས་པ་དེ་བཅས་དེ་རྒྱས་པ་བྱས་ནས་བཤད་ཡོད་མ་རེད། ངེས་ལེགས་ཐར་པའི་ངོ་བོ་ག་རེ་ཡིན་པ། སྡུག་བསྔལ་བྲལ་བའི་བྲལ་བ་ཙམ་ལ་བཞག་ཡག་དང་། ཨ་ནི་འཁོར་བའི་རྩ་བ་ག་རེ་ཡིན་པ། འོ་དེ་བཅས་དེ་མ་གཏོགས། བླ་མེད་བྱང་ཆུབ་ཀྱི་ཚུལ་དེ་ཆེན་པོ་ཞིག་ནས་བཤད་ཡོད་མ་རེད། ད་ལེའུ་གཉིས་པའི་སྐབས་ལ། ངེས་ལེགས་ཀྱི་རྒྱུ་འབྲས་བསྟན་པ་ཟེར་དང་པོ་དེའི་སྐབས་ལ། ཕལ་ཆེར་ཉན་རང་གི་ངེས་ལེགས་ཀྱི་རྒྱུ་འབྲས་བསྟན་པའི་བཟོ་འདྲ་ཅིག་ལེའུ་དང་པོ་ནས་མར་ཐོན་ཡོང་པའི་བཟོ་འདྲ་ཅིག་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་བསྐྱར་དུ་མངོན་མཐོའི་རྒྱུ་འབྲས་བསྟན་པ་གཅིག་སླེབས་པ་རེད། ད་མངོན་མཐོའི་རྒྱུ་ལ་བསླབ་ཚུལ། མངོན་མཐོའི་མི་མཐུན་པའི་ཕྱོགས་སྤོང་ཚུལ་དེ་བྱས་ཏེ་མང་ཆེ་བ་ལེའུ་དང་པོ་ནང་ལ་བཤད་ཚར་བ་རེད་དེ། ཡང་མངོན་མཐོའི་རྒྱུ་ལ་བསླབ་ཚུལ་ཕྲན་བུ་རྒྱས་པ་རབ་ཅིག་ལེའུ་གཉིས་པའི་ནང་ལ་བཤད་ཡོད་རེད། དེ་ནས་དེའི་རྗེས་ལ་ངེས་ལེགས་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་བསྟན་ཡོང་དུས་སྐབས་ལ། བྱང་ཆུབ་ཀྱི་རྒྱུ་ཡི་གཙོ་བོ་གསུམ་དུ་བསྡུས་ནས་བསྟན་པ་ཡིན་ཙང་མང་ཆེ་བ་སངས་རྒྱས་ཀྱི་གཟུགས་སྐུ་འགྲུབ་པའི་རྒྱུ་ཡི་སྐོར་དེ་ལེའུ་གཉིས་པའི་ནང་ལ་རྒྱ་ཆེ་བ་ཞིག་ནས་བཤད་མཁན་གྱི་བཟོ་འདྲ་ཅིག་རེད། ད་ལེའུ་གི་བསྡུས་དོན་ར་བྱས་ན་དེ་འདྲ་ར་ཅིག་རེད། ད་དེ་ནས་མར་ཁ་ཐུག་ལ་ཕྱིན་བཞག་པ་ཡིན་ཟེར། ཆུ་ཤིང་ཡན་ལག་དག་མ་ལུས་བཅད་དེ་བཤིག་ཅེ་ན། ཅི་ཡང་མེད་ལྟར་སྐྱེས་བུ་ཡང་། ཁམས་བཅས་བཤིག་ན་དེ་དང་འདྲ་ཟེར་ནས། ད་ཆུ་ཤིང་དང་། གང་ཟག་གི་སྟེང་གི་བདག་མེད་པ་གཉིས་པོ་དེ་དཔེ་ དཔེ་དོན་ལ་སྦྱར་ནས་ཆུ་ཤིང་གི་དཔེ་བཤད་ནས། ཆུ་ཤིང་ཞེས་པ་དེ། ད་ལྟའི་འདི་ཀེ་ལ་སི་ཡ་གི་སྡོང་པོ་དེ་པགས་པ་རྐྱང་རྐྱང་གི་ཡར་ཚོགས་བསྡད་པའི་བཟོ་འདྲ་ཅིག་ཡོད་རེད། དེ་པགས་པ་བཤུས་པ་ཡིན་ན་པགས་པ་གི་ནང་ལོགས་ལ་ཤིང་གཞན་པ་ནང་བཞིན་བྱས་ནས་སྙིང་པོ་གང་ཡང་ལྷག་ཡ་ཡོད་མ་རེད། ཇི་ལྟར་ཆུ་ཤིང་ཡན་ལག་དག། མ་ལུས་བཅད་དེ་བཤུས་བྱས་ན། ཅི་ཡང་མེད་ལྟར། ཆུ་ཤིང་གི་པགས་པ་དེ་བཅད་དེ་ཡན་ལག་དེ་ཚོ་མར་བཤུས་ནས་རེ་རེ་བྱས་ནས་ཕར་ཟུར་དུ་བཏོན་པ་ཡིན་ན། ཡན་ལག་བཤུས་པའི་རྗེས་ལ་ནང་ལ་ཡ་ཆུ་ཤིང་གི་སྙིང་པོའམ་སྡོང་པོ་གང་ཡང་ལྷག་རྒྱུ་མེད་པ་ཡིན་ཙང་ཆུ་ཤིང་ལྟར་སྙིང་པོ་མེད་པ་ག་དུས་ཡིན་ན་ལབ་ཡ་དེ་རེད། དེ་ནང་བཞིན། ཅི་ཡང་མེད་པ་ནང་བཞིན། བདག་ཏུ་བཟུང་བའི་སྐྱེས་བུ་དེ་ཡང་ཁམས་དྲུག་པོ་རེ་རེ་ནས་བཤིག་པ་ཡིན་ན། ཨ་ནི་ལྷག་རྒྱུ་མེད་པ་དེ་ཆུ་ཤིང་དང་མཚུངས་པ་རེད། དེའི་རྒྱུ་མཚན་གྱིས་ཆོས་ཐམས་ཅད། ཆོས་རྣམས་ཐམས་ཅད་བདག་མེད་ཅེས། དེ་ཕྱིར་རྒྱལ་བ་རྣམས་ཀྱིས་གསུངས། སངས་རྒྱས་རྣམས་ཀྱིས་ཆོས་ཐམས་ཅད་བདག་མེད་པ་ཡིན་ཞེས་ནས་གསུངས་པ་དེ། དངོས་པོའི་གནས་ལུགས་ལ་བདག་མེད་པ་ཡིན་ཙང་གསུངས་པ་རེད་མ་གཏོགས་དངོས་པོའི་གནས་ལུགས་ལ་ཡོད་པ་ཅིག་མེད་པ་རེད་ཞེས་ནས་གསུངས་ཡོད་མ་རེད། ཁམས་དྲུག་དེ་ཀུན་བདག་མེད་པར། ཆོས་ལ་གཏན་ལ་ཕབ་པ་ཡིན། སངས་རྒྱས་ཀྱིས་བདག་མེད་པར་གསུངས་པ་ནང་བཞིན་ངས་རྒྱུ་མཚན་བཀོད་ནས་རྒྱལ་པོ་ཁྱེད་རང་ལ་ཁམས་དྲུག་པོ་དེ་རེ་རེ་ནས་བདག་མེད་པ་དེ་ལེའུ་དང་པོའི་སྐབས་ལ་གཏན་ལ་ཕབ་ཟིན་པ་ཡིན། དེ་ལྟར་བདག་དང་བདག་མེད་པར། ཡང་དག་ཇི་བཞིན་དམིགས་སུ་མེད། བདག་དང་བདག་མེད་ལྟ་བ་དག། དེ་ཕྱིར་ཐེག་པ་ཆེན་པོའི་མདོ། ད་དེ་དག་གི་ཚིག་ལྟག་མ་དང་ཧ་ལམ་གཅིག་པ་རབ་ཅིག་རེད། བདག་ཏུ་གྲུབ་པ་དང་། བདག་མེད་པ་དེ་རང་ངོས་ནས་གྲུབ་པ། བདག་ཏུ་གྲུབ་པ་མེད་པ་ནང་བཞིན་བདག་མེད་པ་དེ། བདག་བཀག་ཙམ་ཅིག་རེད་མ་གཏོགས་བདག་མེད་པ་དེ་རང་ངོས་ནས་གྲུབ་པ་མ་རེད། བདག་དང་བདག་མེད་པ་གཉིས་ཆ་ལོ། ཡང་དག་པ་ལ་ཇི་ལྟ་བ་བཞིན་དུ་དོན་དམ་པ་ལ་ཚད་མས་དམིགས་སུ་མེད་པ་རེད། ཡོད་མ་རེད་ཅེས་པ་རེད། དེ་འདྲ་ཡིན་ཙང་བདག་ཏུ་ལྟ་བ་དང་། བདག་མེད་པ་རང་ངོས་ནས་གྲུབ་པར་ལྟ་བ། གཉིས་ཆ་ལོ་དེ་ཐེག་པ་ཆེན་པོའི་མདོ་པ་རེད། བདག་བཀག་པ་ཙམ་ཡིན་ན་ཡང་བཀག་པའི་བདག་དེ། རང་ངོས་ནས་གྲུབ་པར་འདོད་མཁན་གྱི་གཞན་སྡེ་མང་པོ་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་གྱིས་ནང་པའི་ལུགས་ལ་ཡ། དགག་བྱ་བཀག་པའི་ཤུལ་ལ། བཀག་ཙམ་གྱི་མེད་དགག་དེ་མ་གཏོགས་སྒྲུབ་པ་གང་ཡང་སླེབས་ཡ་ཡོད་མ་རེད། སྒྲུབ་པ་གཞན་གང་ཡང་ཚུར་སྒྲུབ་རྒྱུ་མེད་པ་དེ། སྟོང་པ་ཉིད་ཀྱི་ཐུན་མོང་མ་ཡིན་པའི་གོ་དོན་ཅིག་རེད། བྱས་ཙང་བདག་ཏུ་ལྟ་བ་དང་བདག་མེད་པ་ལ་ཡ། རང་ངོས་ནས་གྲུབ་པར་ལྟ་བ་གཉིས་ཆ་ལོ། བདག་དང་བདག་མེད་ལྟ་བ་དག། དེ་ཕྱིར་ཐེག་པ་ཆེན་པོའི་མདོ་ཟེར་ནས། འདིའི་སྐབས་ལ་བདག་དང་བདག་མེད་ལྟ་བ་ཟེར་ཡ་དེ། རྟག་མཐའ་དང་ཆད་མཐའ་གཉིས་ཀྱི་དོན་དག་མ་རེད། བདག་ཏུ་ལྟ་བའི་རྟག་མཐའ་དེ་དང་བདག་མེད་བདག་ཏུ་ལྟ་བའི་རྟག་མཐའ་དེ་གཉིས་ཆ་ལ་ལྡོག་ནས། བདག་དང་བདག་མེད་ལྟ་བ་གཉིས་ཆ་ལྡོག་པ། གཉིས་ཆ་དེ་ཐེག་པ་ཆེན་པོའི་མདོ་པ་རེད། མཐོང་དང་ཐོས་སོགས་ཐོབ་པ་ཡི། གདེང་མེད་རྫུན་པ་མིན་པར་གསུངས། ཕྱོགས་ལས་མི་མཐུན་ཕྱོགས་འགྱུར་ན། དེ་ནི་གཉིས་ཀ་དོན་དུ་མིན། ད་འདི་ཚིག་དེ་ཞེ་དྲག་གོ་བདེ་པོ་ཟེར་གྱི་མི་འདུག་ག། མཐོང་དང་ཐོས་སོགས་ཟེར་ཡ་དེ་གཟུགས་དང་སྒྲ་ལ་སོགས་པ་གསུང་གི་ཡོད་རེད། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་ཡུལ་དུ་གྱུར་པ་དེ་བཅས་དེ་བདེན་པར་གྲུབ་པ་མིན་པ་དང་། གདེང་མིན་ཟེར་དུས་སྐབས་ལ་བདེན་པར་གྲུབ་པ་མིན་པ། རྫུན་པ་མིན་པར་གསུངས་ཟེར་དུས་སྐབས་ལ་རྫུན་པ་གཏན་མེད་མ་ཡིན་པ། སྐབས་འདི་ལ་ཡ་ཁྱད་པར་སྦྱར་ནས། བདེན་པ་མིན་པའི་བདེན་པ་བཀག་ཙམ་གྱི་རྫུན་པ་དེ་མ་རེད། ཐ་སྙད་དུ་ཡོད་པའི་རྫུན་པ་དེ་མ་ཡིན་པ། གདེང་མེད་རྫུན་པ་མིན་པར་གསུངས་ཞེས་པའི་རྫུན་པ་དེ་ཡེ་ནས་མེད་པའམ་གཏན་ནས་མེད་པ། མ་ཡིན་པར་མ་ཡིན་ཟེར་ནས་གསུངས་པའི་རྒྱུ་མཚན་ཡོད་རེད། གང་ཡིན་ཟེར་ན་དེ་གཉིས་ཆ་ལོ། ཡང་དག་པར་མ་གྲུབ་པ་རེད། དོན་དམ་པར་མ་གྲུབ་པ་རེད། འོ་དེ་གསུང་དགོས་རེད། དེ་གཉིས་ཆ་ལོ་དོན་དམ་པར་མ་གྲུབ་པ་རེད། ཕྱོགས་ལས་མི་མཐུན་ཕྱོགས་འགྱུར་ན། དེ་ནི་གཉིས་ཀའང་དོན་དུ་མིན། གང་ཡང་རུང་བ་གཅིག་ཕྱོགས་གང་ཡང་རུང་བ་གཅིག་ཡོད་པ་ཡིན་ན། ཨ་ནི་ཕྱོགས་གཅིག་བཀག་པའི་སྐབས་ལ་དེའི་མི་མཐུན་གྱི་ཕྱོགས་དེ་གྲུབ་དགོས་ཀྱི་རེད། སྒྲ་རྟག་པ་ཡིན་པ་བཀག་པའི་སྐབས་ལ་སྒྲ་མི་རྟག་པ་ཡིན་པ་གྲུབ་ཡོང་ཡ་དང་། ནམ་མཁའ་མི་རྟག་པ་ཡིན་པ་བཀག་པའི་སྐབས་ལ་ནམ་མཁའ་རྟག་པ་ཡིན་པ་གྲུབ་ཡོང་ཡ་དེ་འདྲའི་ནང་བཞིན། གཟུགས་སྒྲ་ལ་སོགས་པའི་དངོས་པོ་ཆེ་དེ་བདེན་པར་གྲུབ་པ་བཀག་ཡོང་དུས་སྐབས་ལ། གཟུགས་སྒྲ་ལ་སོགས་པའི་དངོས་པོ་བདེན་པར་མེད་པ་དེ་བདེན་པར་གྲུབ་པ་ཚུར་འགྲུབ་དགོས་ཀྱི་མ་རེད་ཅེས་པ་རེད། གང་ཡིན་ཟེར་ན་དེ་གཉིས་དེ་ཕྱོགས་དང་མི་མཐུན་གྱི་ཕྱོགས་ཆགས་ཀྱི་ཡོད་མ་རེད། གཉིས་ཀའང་དོན་དུ་མིན། གཟུགས་སྒྲ་བདེན་པར་མ་གྲུབ་པ་དང་། གཟུགས་སྒྲ་བདེན་པར་མ་གྲུབ་པ་བདེན་པར་གྲུབ་པ་གཉིས་པོ་དེ། ཕྱོགས་དང་ཕྱོགས་མིན་གྱི་གནས་ཚུལ་གཉིས་ཀྱི་ནང་ལ་ཡ། སླེབས་ཀྱི་ཡོད་མ་རེད། གཉིས་ཀའང་དོན་དུ་མིན་ཟེར་ཡ་དེ། དེ་གཉིས་པོ་དེ། དགག་ཕྱོགས་སྒྲུབ་ཕྱོགས་ཀྱི་ཕྱོགས་གཉིས་བཞག་ཡ་གི་ཕན་ཚུན་དཔང་དུ་གནས་པའི་དངོས་འགལ་གྱི་འགྲོ་ཡ་དེ་མ་རེད། དེ་གཉིས་ཀ་དོན་དམ་པར་ཡོད་མ་རེད་བྱས་པ་རེད། སྒྲ་ཡི་སྟེང་དུ། རྟག་པ་བཀག་པའི་སྐབས་ལ་མི་རྟག་པ་གྲུབ་དགོས་ཀྱི་ཡོད་རེད་དེ། གཟུགས་སོགས་ཀྱི་སྟེང་དུ་བདེན་པར་གྲུབ་པ་བཀག་པའི་སྐབས་ལ། བདེན་པར་མེད་པ་རང་གྲུབ་ཀྱི་རེད་མ་གཏོགས། བདེན་པར་མེད་པ་དེ་ཡང་བསྐྱར་བདེན་པར་གྲུབ་པ་ལ་ཡ་སླེབས་དགོས་མ་རེད་ཟེར་ནས། དེ་ད་ཤོ་ལོ་ཀ་མང་པོ་གཅིག་གི་ནང་ནས་ལན་མང་དུ་ནན་པོ་བྱས་ནས་གསུངས་ཡོད་རེད། དེ་གང་ཡིན་ཟེར་ན། གཞན་སྡེ་མང་པོ་གཅིག་གིས་ཚུལ་དེ་བདེན་གྲུབ་བཀག་པ་དེ་བདེན་པ་ཡིན་ན། ཨ་ནི་ཁོ་བདེན་པར་གྲུབ་དགོས་ཀྱི་རེད་ཟེར་དེ་ནས་ཨུ་ཚུགས་བརྒྱབ་ནས་ལབ་དགོས་རེད། དེ་ཁག་ཡོད་མ་རེད། དངོས་པོའི་གནས་ལུགས་བཙལ་བའི་སྐབས་ལ་དངོས་པོའི་གནས་ལུགས་དེ་རྙེད་དགོས་རེད་བ། ད་མི་མང་པོ་གཅིག་གིས། གཞན་སྡེ་མང་པོ་གཅིག་གིས་དངོས་པོའི་གནས་ལུགས་བཙལ་བའི་སྐབས་ལ་དངོས་པོའི་གནས་ལུགས་དེ་རྙེད་དགོས་ཡོད་པ་དེ་ཐག་བཅད་ནས་བསམ་བློ་བཏང་པ་ཡིན་ཙང་། ཨ་ནི་བདེན་པར་མེད་པ་དེ་རྙེད་སོང་ན་བདེན་པར་མེད་པ་དེ་ངེས་པར་དུ་བདེན་པར་གྲུབ་དགོས་ཀྱི་རེད། དེ་བདེན་པར་མ་གྲུབ་པ་ཡིན་ན་བདེན་པ་མཐོང་ཡག་གི་བདེན་པ་དེ་མེད་པ་ཆགས་འགྲོ་གི་འདུག་བསམ་ནས། དེའི་ལོག་རྟོག་དེ་གཞན་སྡེ་མང་པོ་ལ་ཡོད་རེད། དེ་འདྲ་ཡིན་ཙང་རང་སྡེ་གི་ནང་ལོགས་ལ་གང་ཡང་རུང་བ་ཅིག་བཞག་ཡག་གི་ཐབས་ཤེས་བྱེད་ཡག་དེ། དེ་མེད་ན་ཐ་སྙད་བརླག་འགྲོ་གི་འདུག་བསམ། དབུ་མ་རང་རྒྱུད་པ་མན་ཆད་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཁས་མ་བླངས་པ་ཐབས་མེད་པ་ཆགས་ཡག་དེ། ཨ་ནི་ཁོ་བདེན་པར་གྲུབ་དགོས་ཀྱི་རེད་ཟེར་དེ་ནས་ཨུ་ཚུགས་བརྒྱབ་ནས་ལབ་དགོས་རེད། དེ་ཁག་ཡོད་མ་རེད། དངོས་པོའི་གནས་ལུགས་བཙལ་བའི་སྐབས་ལ་དངོས་པོའི་གནས་ལུགས་དེ་རྙེད་དགོས་རེད་བ། ད་མི་མང་པོ་གཅིག་གིས། གཞན་སྡེ་མང་པོ་གཅིག་གིས་དངོས་པོའི་གནས་ལུགས་བཙལ་བའི་སྐབས་ལ་དངོས་པོའི་གནས་ལུགས་དེ་རྙེད་དགོས་ཡོད་པ་དེ་ཐག་བཅད་ནས་བསམ་བློ་བཏང་པ་ཡིན་ཙང་། ཨ་ནི་བདེན་པར་མེད་པ་དེ་རྙེད་སོང་ན་བདེན་པར་མེད་པ་དེ་ངེས་པར་དུ་བདེན་པར་གྲུབ་དགོས་ཀྱི་རེད། དེ་བདེན་པར་མ་གྲུབ་པ་ཡིན་ན་བདེན་པ་མཐོང་ཡག་གི་བདེན་པ་དེ་མེད་པ་ཆགས་འགྲོ་གི་འདུག་བསམ་ནས། དེའི་ལོག་རྟོག་དེ་གཞན་སྡེ་མང་པོ་ལ་ཡོད་རེད། དེ་འདྲ་ཡིན་ཙང་རང་སྡེ་གི་ནང་ལོགས་ལ་གང་ཡང་རུང་བ་ཅིག་བཞག་ཡག་གི་ཐབས་ཤེས་བྱེད་ཡག་དེ། དེ་མེད་ན་ཐ་སྙད་བརླག་འགྲོ་གི་འདུག་བསམ། དབུ་མ་རང་རྒྱུད་པ་མན་ཆད་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཁས་མ་བླངས་པ་ཐབས་མེད་པ་ཆགས་ཡག་དེ། དེ་བྱས་གང་ག་བཀག་ན། ཨ་ནི་མེད་མཐའ་ལ་ལྷུང་འགྲོ་གི་འདུག་བསམ་དྲན་གྱི་ཡོད་རེད། དེ་ཡིན་ཙང་ཨ་ནི་སྟོང་པ་ཉིད་སྟོང་པ་ཉིད་ཟེར་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་རེད། གཞན་སྟོང་པ་ཉིད་རྟོགས་པའི་གང་ཟག་ཅིག་གིས་སྟོང་ཉིད་ཀྱི་ཐོག་ལ་ད་དུང་སྟོང་པ་མ་ཡིན་པ་བཟུང་བ་ཅིག་དེ་ཡོད་མ་རེད་པ། ཡིན་ནའི་གྲུབ་མཐའི་བློ་བསྒྱུར་བའི་གང་ཟག་དབང་པོ་དམན་པ་དང་། ཀུན་བརྟགས་ཀྱི་འཛིན་པ་ཡོད་པ་དེ་ཚོ་ལ་དེ་འདྲས་ཀྱི་འཛིན་པ་ཡོང་སྲིད་པ་ཡིན་ཙང་། དེ་ཡིན་གཅིག་མིན་གཅིག་ནན་གྱིས་བཀག་དགོས་དེ་རེད། དེ་ལྟར་དམ་པའི་དོན་དུ་ན། འཇིག་རྟེན་འདི་ནི་བདེན་རྫུན་འདས། དམ་པའི་དོན་དུ་གཟུགས་ལ་སོགས་པའི་འཇིག་རྟེན་འདི་བདེན་པར་གྲུབ་པའི་བདེན་པ་དང་། གཏན་ནས་མེད་པའི་རྫུན་པ་གཉིས་ཆར་གྱི་ལམ་ལས་འདས་པ་རེད། འཇིག་རྟེན་འདི་ནི་བདེན་རྫུན་འདས། དེ་ཉིད་ཕྱིར་ན་ཡང་དག་ཏུ། ཡོད་ཅེས་མེད་ཅེས་གཞལ་མི་ཤེས། དེའི་ཕྱིར་ན་དོན་དམ་པ་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཡོད་ཅེས་གཞལ་གྱིས་གཞལ་གྱི་མ་རེད། མེད་ཅེས་གཞལ་གྱིས་གཞལ་གྱི་མ་རེད། ད་ཡོད་ཅེས་མེད་ཅེས་གཞལ་མི་ཤེས་ཟེར་ཡ་དེ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ནས་བརྗོད་པ་ཡིན་ན། བདེན་པར་ཡོད་ཅེས་གཞལ་གྱིས་གཞལ་གྱི་མ་རེད། གཏན་ནས་མེད་ཅེས་གཞལ་གྱིས་གཞལ་གྱི་མ་རེད་ཟེར་ནས། འདུག་སེ་ལབ་ནའི་འགྲིག་གི་རེད། ད་འདི་འདྲས་ཀྱི་རིགས་དེ་ང་ཚོ་བོད་ཀྱི་གྲུབ་མཐའ་སྨྲ་བ་དེ་ཚོའི་ནང་ལོགས་ལ་ཡོད་མིན་མེད་མིན་གྱི་རྣམ་གཞག་གཞལ་གྱིས་གཞལ་མཁན་དེ་ཚོས་ད་ཚིག་དེ་ཚོ་ལམ་སང་ལུང་དྲང་གི་ཡོད་རེད། ཡོད་ཅེས་མེད་ཅེས་གཞལ་མི་ཤེས་ཟེར་དུས་ཁར་ཚིག་ཁོ་རང་ཐད་ཀའི་ངོ་གདོང་གི་ཚིག་འབྲུ་དེ་ལ་དེ་འདྲས་བྱས་ཡོད་རེད་པ། དགག་བྱ་ལ་ཁྱད་པར་ཚར་གཅིག་སྦྱར་ཡིན་ན་ཨ་ནི་ཁོ་རིགས་འགྲེ་བྱས་ནས་སྦྱར་འགྲོ་ཡ་ཅིག་དོན་གྱིས་གོ་ནུས་པ་ཡིན་ཙང་། ཤེས་རབ་སྙིང་པོའི་སྐབས་ལ་སྟོང་པ་ཉིད་ལ་ཟེར་ཡག་གི་ཚིག་གི་མགོ་དེ་གསུངས་ཚར་དུས་སྐབས་ལ། ཨ་ནི་སྟོང་པ་ཉིད་ལ་གཟུགས་མེད། སྟོང་པ་ཉིད་ལ་ཚོར་བ་མེད། སྟོང་པ་ཉིད་ལ་འདུ་ཤེས་མེད་ཟེར་ནས་གང་ག་ལོག་ལ་སྦྱར་མི་དགོས་པ་རེད། སྟོང་པ་ཉིད་ལ་ཟེར་ནས་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་ཟེར་གང་ག་ལོག་ལ་གཅིག་གིས་འཐུས་པ་རེད། བྱས་ཙང་སྐབས་འདིའི་སྐབས་ལ་ཡང་ཡོད་ཅེས་པ་དེ་བདེན་པར་ཡོད་པ་དང་མེད་ཅེས་པ་དེ་གཏན་ནས་མེད་པ། གོང་གི་ཚིགས་བཅད་སྔ་མ་དེ་ཚོ་ནང་ལ་གསལ་པོ་བྱས་ཟིན་པ་ཡིན་ཙང་ཨ་ནི་ཡོད་ཅེས་མེད་ཅེས་གཞལ་མི་ཤེས་འདུག་གསུངས་བཞག་ནས་འགྲིག་ཡོད་རེད། ཨ་ནི་ཡང་བསམ་ཚུལ་ད་ག་རང་གི་ཐོག་ནས་ཡོད་མེད་མཐའ་བྲལ། ཡོད་མེད་མཐའ་བྲལ་རྟོགས་པའི་སྤོང་བ་ཟེར་ནས་ང་ཚོ་ཡང་གང་གའི་དུས་སུ་ལབ་པའི་སྲོལ་ཡོད་རེད་པ། དེ་ལབ་པའི་ནས་སྐྱོན་སུ་གལ་ཡོད་མ་རེད། སྒྲ་རྣམས་བརྗོད་འདོད་རྗེས་འབྲང་ཕྱིར། ཡིན་ཙང་དེ་ཁོ་བརྗོད་འདོད་ཀྱིས་ག་འདྲས་ཅིག་དྲངས་པ་ནང་བཞིན་སྒྲ་དེ་ག་བ་ཁྲིག་ཁྲིག་རེད་ཅོ་རེད། གང་ཕྱིར་དེ་ལྟར་རྣམ་ཀུན་ཏུ། ཡོད་མིན་དེ་ནི་ཀུན་མཁྱེན་གྱིས། མཐའ་ཡོད་མཐའ་མེད་གཉིས་ཀ་དང་། གཉིས་མ་ཡིན་ཞེས་ཇི་སྐད་བསྟན། སངས་རྒྱས་ཀྱིས་མཐའ་བཞིར་ལུང་མ་བསྟན་པའི། མཐའ་བཞི་དྲིས་པའི་སྐབས་ལ་ལུང་མ་བསྟན་པའི་རྒྱུ་མཚན་དེ་རེད་ཅེས་པ་རེད། རྒྱུ་མཚན་གང་ཞིག་གི་ཕྱིར་ན། འདི་ལྟར་རྣམ་པ་ཀུན་ཏུ་ཡོད་པ་མ་ཡིན་པ་དེ་ཀུན་མཁྱེན་གྱིས། མཐའ་ཡོད་དང་མཐའ་མེད་གཉིས་ཀ་དང་། གཉིས་ཀ་མ་ཡིན་ཞེས་ཇི་སྐད་བསྟན་ཟེར་ནས། དེ་བསྟན་མི་ནུས་པ་རེད་ཅེས་པ་རེད། མཐའ་ཡོད་པ་དང་མཐའ་མེད་པ་དང་གཉིས་ཀ་དང་གཉིས་ཀ་མ་ཡིན་ཞེས། ལུང་ཇི་སྐད་བསྟན་ཏེ་ ལུང་མི་སྟོན་པའི་རྒྱུ་མཚན་ཡོད་རེད། ལུང་མི་སྟོན་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། བདག་དང་འཇིག་རྟེན་གང་ཞིག་དེ་ལྟར་རྣམ་པ་ཀུན་ཏུ་རང་བཞིན་གྱིས་ཡོད་པ་མ་ཡིན་པའི་ཕྱིར། ཡོད་མིན་ཟེར་ཡ་དེ་རྒྱུ་མཚན་དེ་རེད། གང་ཞིག་དེ་ལྟར་རྣམ་ཀུན་ཏུ། བདག་དང་འཇིག་རྟེན་ཐམས་ཅད་རྣམ་པ་ཀུན་ཏུ་རང་བཞིན་གྱིས་ཡོད་པ་མ་ཡིན་པའི་རྒྱུ་མཚན་དེའི་ཕྱིར། ཀུན་མཁྱེན་སངས་རྒྱས་བཅོམ་ལྡན་འདས་ཀྱིས། རང་བཞིན་གྱིས་གྲུབ་པའི་མཐའ་ཡོད་དམ། རང་བཞིན་གྱིས་གྲུབ་པའི་མཐའ་མེད་དམ། རང་བཞིན་གྱིས་གྲུབ་པའི་མཐའ་ཡོད་མེད་གཉིས་ཀ་ཡིན་ནམ། རང་བཞིན་གྱིས་གྲུབ་པའི་མཐའ་ཡོད་མེད་གཉིས་ཀ་མ་ཡིན་ནམ་ཟེར་དྲིས་པའི་སྐབས་ལ། ཨ་ནི་གང་ཡང་མ་བསྟན་པ་རེད། གང་ཡང་རུང་བ་ཅིག་བསྟན་པ་ཡིན་ན། གདུལ་བྱ་དེ་གིས་དེ་རང་བཞིན་གྱིས་གྲུབ་པའམ་བདེན་པར་གྲུབ་པ་ལ་བཟུང་འགྲོ་ཡ་ཡིན་པ་དེ་ཐག་ཆོད་བསྡད་ཡོད་རེད། སངས་རྒྱས་གྲངས། ད་འདིའི་རྗེས་ལ་ཡ་ད་ལྟ་འདི། ཤོ་ལོ་ཀ་བདུན་པ་དེ། སྔོན་གྱི་མཐའ་ཡོད་མེད་མ་བསྟན་པ་དང་། མཐའ་ཡོད་མེད་གཉིས་ཀ་ཡིན་པ་ཁས་མ་བླངས་པ་དང་། མཐའ་ཡོད་མེད་གཉིས་ཀ་མ་ཡིན་པ་ཁས་མ་བླངས་པ། དེ་ལ་དེ་ཁྱད་པར་མི་འདུག་སྟེ། འཁོར་བ་ལ་མཐའ་མེད་པ་རེད་པས་ཟེར་ནས་ཞུས་པའི་སྐབས་ལ། ཨ་ནི་མཐའ་མེད་པ་མ་རེད་ཟེར་ནས་ལུང་མ་བསྟན་ཡ་དེ་འགྲིག་གི་མི་འདུག་ཟེར་ནས་རྩོད་པ་རྩོད་ཡོང་གི་རེད། དེ་ག་འདྲས་རྩོད་པ་རྩོད་དགོས་རེད་ཟེར་ན། སངས་རྒྱས་གྲངས་མེད་གཤེགས་དེ་བཞིན། བྱོན་གྱུར་པ་དང་ད་ལྟར་བཞུགས། སེམས་ཅན་རྣམས་ནི་བགྱི་བར་འགྱུར། དེ་ལ་དུས་གསུམ་གནས་པ་དགོངས། ཟད་པ་དུས་གསུམ་གནས་པ་ནི། འཇིག་རྟེན་འཕེལ་བའི་རྒྱུ་མ་ཡིན། ཐམས་ཅད་མཁྱེན་པས་ཇི་ལྟར་དེ། སྔོན་མཐའ་ལུང་མ་བསྟན་པར་མཛད། ཚིག་དེ་གི་འགྲོས་ལ་བལྟས་ན། ཕྱི་མཐའ་ལུང་མ་བསྟན་པར་མཛད་དགོས་ཡག་གི་བཟོ་འདྲ་ཞིག་ཡོད་རེད་དེ། ད་ཡིན་ན་འདི་ནང་ལ་སྔོན་མཐའ་ལུང་མ་བསྟན་པར་མཛད་ཟེར་ནས་འདུག་དེ་ད་ག་ཡིན་གྱི་རེད། སྔོན་མཐའ་ཞེས་པ་དེ་སྔོན་གྱི་མཐའ་ལ་སྦྱར་རྒྱུ་མེད་པ་རེད་འདུག་ག་སྔོན་དང་མཐའ་སོང་ད་དེ་ཡིན་པ་དེ་ངས་ག་རེ་ཡིན་ན་བསམ་སོང་། སྔོན་མཐའ་ལུང་མ་བསྟན་པར་མཛད་ཟེར་ཡ་དེ། ཕྱི་མཐའ་དང་སྔོན་མཐའ་གཉིས་ཀྱི་ནང་ནས་སྔོན་མཐའ་དེ་རེད་མི་འདུག་སྔོན་དང་ཐ་མ་གཉིས་ཟེར་ཡ་གི་ཐ་མ་དེ་རེད་ཤག་སྔོན་མཐའ་ཞེས་པ་དེ་སྔོན་དང་ཐ་མ་གཉིས་ཆ་ལ་གོ་དགོས་གི། ཨཱརྱ་དེ་མི་ཏྲ་གིས་འགྲེལ་པ་རྒྱབ་དུས་སྐབས་ལ། དེ་ལྟར་མཁྱེན་ནས་ཀྱང་བཅོམ་ལྡན་འདས་ཐམས་ཅད་མཁྱེན་པས་ཇི་ལྟར་རྒྱུ་གང་གིས་འཁོར་བ་དེའི་སྔོན་དང་མཐའ་ལུང་མ་བསྟན་ཅིང་ལུང་བསྟན་པར་བྱ་བ་མ་ཡིན་པར་མཛད་ཅེས་བསྟན་ཞེ་ན། འདི་ནི་མུ་བཞི་དང་བྲལ་བ་ཡིན་པས་དེའི་ཕྱིར་དེ་ལྟར་མཛད་དོ་སྙམ་དུ་དགོངས་པ་ཡིན་ཏེ། འདི་ནི་འོག་ནས་སྟོན་པར་འགྱུར་རོ། ད་འདི་དོན་དག་མ་རྡོག་རྡོག་རབ་ག་རེ་ལབ་དགོས་རེད་ཅེ་ན། འདས་པའི་དུས་ལ་སངས་རྒྱས་གྲངས་མེད་པ་ཅིག་བྱོན་ཟིན་པ་རེད། སངས་རྒྱས་གྲངས་མེད་པ་ཅིག་ད་དུང་མ་འོངས་པའི་དུས་ལ་འབྱོན་པར་འགྱུར་བ་རེད། སངས་རྒྱས་གྲངས་མེད་པ་ཅིག་ད་ལྟར་བཞུགས་ཡོད་རེད། སངས་རྒྱས་གྲངས་མེད་པ་དེ་ཚོའི་རེ་རེས་ཀྱང་སེམས་ཅན་བྱེ་བ་མང་པོ་འཁོར་བ་ལས་གྲོལ་བའི་ཐར་པ་ལ་བཀོད་ཀྱི་ཡོད་རེད། དེ་ལས་དུས་གསུམ་གནས་པ་དགོངས། སེམས་ཅན་མྱ་ངན་ལས་འདའ་བའི་ཆེད་དུ། སྔར་བྱོན་པའི་སངས་རྒྱས་དང་། ད་ལྟར་བཞུགས་པའི་སངས་རྒྱས་དང་། མ་འོངས་པའི་སངས་རྒྱས་དེ་བཅས་དེ། དུས་གསུམ་དུ་སངས་རྒྱས་གནས་དགོས་ཡ་དེ་ག་རེ་རེད་ཅེ་ན། སེམས་ཅན་མྱ་ངན་ལས་འདའ་བའི་སླད་དུ་རེད། སངས་རྒྱས་ཀྱི་བྱ་བ་དེ་སེམས་ཅན་མྱ་ངན་ལས་འདའ་བའི་སླད་དུ་རེད་མ་གཏོགས་གཞན་པ་ཕྱག་ལས་གང་ཡོད་མ་རེད་པ། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། སངས་རྒྱས་ཀྱི་མཛད་པ་དེ་ལ་གདུལ་བྱ་མྱ་ངན་ལས་འདའ་བའི་ཆེད་དུ་མ་གཏོགས། མྱ་ངན་ལས་འདའ་བའི་ཆེད་དུ་གཞོལ་བ་དང་མྱ་ངན་ལས་འདའ་བའི་ཆེད་དུ་འབབ་པ་དང་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་དེ་གདུལ་བྱ་མྱ་ངན་ལས་འདའ་བའི་ཆེད་ཤ་སྟག་ཡིན་ཅེས་པ་རེད་པ། ཆོས་བཤད་འགྲོ་དོན་མཛད་དུས་འདི་ལགས་ན། བསྐལ་པ་གྲངས་མེད་དུ་ཚོགས་བསགས་ནས་སངས་རྒྱས་དགོས་ཡ་དེ་སེམས་ཅན་མྱ་ངན་ལས་འདའ་བའི་ཆེད་དུ་རེད་མ་གཏོགས་དེ་མ་ཡིན་པ་བྱེད་ཡ་གང་ཡོད་མ་རེད། རང་དོན་རྟོགས་པ་ཕུན་ཚོགས་དེ། གཞན་དོན་གྱི་ཆེད་དུ་རེད་མ་གཏོགས་དེ་རང་གི་དོན་དངོས་སུ་སྐད་རེག་གི་ཡོད་མ་རེད། སེམས་བསྐྱེད་པའི་སྐབས་ལ་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་ལབ་ཀྱི་འདུག་མ་གཏོགས་རང་དོན་དུ་རྫོགས་བྱང་ལ་དམིགས་པ་ཡིན་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཆགས་ཀྱི་ཡོད་མ་རེད། བྱས་ཙང་གཞན་དོན་དུ་བསྒྲུབ་བྱའི་གཙོ་བོ་དང་། རྫོགས་པའི་བྱང་ཆུབ་དེ་དེ་ཡི་སྒྲུབ་པའི་ཐབས། འོ་དེ་ཡིན་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་། ཨ་ནི་སངས་རྒྱས་ཀྱིས་གདུལ་བྱ་མྱ་ངན་ལས་འདའ་བའི་བྱ་བ་ལ་མ་གཏོགས་མཛད་ཡ་མེད་པ་བཞིན་དུས་གསུམ་དུ་སངས་རྒྱས་ཀྱིས་གདུལ་བྱ་མང་པོ་དེ་འདྲས་ཅིག་སེམས་ཅན་བྱེ་བ་མང་པོ་ཐར་པའི་གོ་འཕང་ལ་བཀོད་ཀྱི་ཡོད་རེད་ཕྱོགས་གཅིག་ནས། ཕྱོགས་གཞན་པ་གཅིག་ནས་སེམས་ཅན་སྔར་མེད་པ་གསར་དུ་སྐྱེ་ཡ་མེད་པ་དེ་བཤད་བསྡད་ཡོད་རེད། སེམས་ཅན་སྔར་མེད་པ་གསར་དུ་སྐྱེ་ཡ་ཡོད་པ་ཅིག་ཡིན་ན་འཁོར་བ་ལ་སྔོན་གྱི་མཐའ་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་སེམས་ཅན་མྱ་ངན་ལས་འདས་པ་ལ་བཀོད་ཀྱི་བཀོད་ཀྱི་ལ་ཡང་སེམས་ཅན་གཞན་གསར་པ་མང་པོ་ཡར་སྐྱེ་ཡོང་ཡ་ཡོད་པ་ཡིན་ན། ཨ་ནི་འཁོར་བ་མཐའ་མེད་པ་དེ་ཡིན་སྲིད་པ་ཅིག་རེད་དེ། སྔར་མེད་པའི་སེམས་ཅན་གསར་དུ་སྐྱེ་བ་མེད་པ་དང་། འཁོར་བ་ལ་སྔོན་མཐའ་མེད་པའི་རྒྱུ་མཚན་གྱིས་སྔར་མེད་པའི་སེམས་ཅན་གསར་དུ་སྐྱེ་བ་མེད་པ་དང་། ཨ་ནི་སངས་རྒྱས་གྲངས་མེད་པའི་དུས་གསུམ་དུ་སེམས་ཅན་མང་པོ་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་པར་མཛད་པ་ཡིན་ཙང་ཨ་ནི་འཁོར་བའི་མཐའ་ཡོད་མ་རེད་ཟེར་ནས་ག་འདྲས་གསུངས་པ་རེད། སྤྱིར་བཏང་ནས་ང་ཚོ་མཚན་ཉིད་པ་གིས་ འཁོར་བའི་མཐའ་ཡོད་ཟེར་ལབ་བསྡད་ཀྱི་རེད་བ། འཁོར་བའི་མཐའ་ཡོད་ཟེར་ལབ་བསྡད་ཀྱི་རེད། འཁོར་བ་བྱེ་བྲག་པ་ལ་མཐའ་ཡོད་དང་ཡོད། སེམས་ཅན་ཐམས་ཅད་སངས་རྒྱས་པའི་སྐབས་ཡོད་ཟེར་གྱི་རེད། སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཡོད་ཟེར་ལབ་ན་མ་གཏོགས་མི་འགྲིག་ཡ་ཅིག་ཡོད་རེད། བྱས་ཙང་གྲྭ་པ་གསར་པ་ཚོས་རྟགས་གསལ་བཏང་དུས་སྐབས་ལ་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ན་ཆོས་ཅན། ལོངས་སྐུ་ཡོད་རེད་ཡོད་མ་རེད། ལོངས་སྐུ་ཡོད་ན་ཨ་ནི་ག་རེ་རེད། ངེས་པ་ལྔ་ལྡན་རེད་པས་མ་རེད་པས། འཁོར་བྱང་ཆུབ་སེམས་དཔའ་ཡོད་རེད་པས་ཟེར་ཡག་གི་བཟོ་འདྲ་ད་དེ་འདྲས་བཤད་བསྡད་ཡ་ཅིག་ཡོད་རེད་པ། ལམ་རིམ་པ་ཟེར་མཁན་ཅིག་ཡོད་རེད། དཔེ་ཆ་ཡག་པོ་ཞིག་ཡོད་རེད། ཙང་ང་ཚོས་ནམ་རྒྱུན་རྩེད་མོ་རྩེ་བཞིན་ལམ་རིམ་པས་ཚར་གཅིག་དེ་འདྲས་ལབ་དགོས་བྱུང་རེད། སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ན་ཀུན་རྫོབ་ཀྱི་ཆོས་མེད་པ་རེད་འགྲོ་གི་རེད། ད་ཀུན་རྫོབ་ཡོད་མ་རེད་པ། བློ་གང་གི་ངོར་ཀུན་རྫོབ་ཏུ་བཞག་ཡག་གི་ཀུན་རྫོབ་ཏུ་མེད་པ་རེད་འགྲོ་དུས་ག་ལ་ཨ་ནི་དེ་དུས་དོན་དམ་གྱི་ཆོས་མ་གཏོགས་ཡོད་མ་རེད་ཟེར་ནས་ཨ་ནི། ཀུན་རྫོབ་ཀྱི་ཆོས་མེད་ན་དོན་དམ་གྱི་ཆོས་མེད་པ་རེད་འགྲོ་གི་རེད། བྱས་ཙང་ཉི་མ་གཅིག་བླ་རྒན་པས་ལབ་མ་བདེ་བ་ཞེ་དྲག་ཆགས་ནས་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ལ་ཡ། ཧ་ལམ་ད་དཔེ་ཆད་ལྟ་གི་བཟོ་འདྲ། ཀུན་རྫོབ་དང་དོན་དམ་གྱི་ཆོས་ཐམས་ཅད་བརླག་ཡག་གི་བཟོ་འདྲ་བྱས། ཨོ་ཁོ་བཤད་སྟངས་རབ་ཅིག་ལ་དེ་འདྲ་ཅིག་ངས་ཏག་ཏག་གསལ་པོ་ཅིག་དྲན་བསྡད་ཀྱི་འདུག་བྱས་ཙང་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཟེར་ཡག་ཅིག་བཤད་བསྡད་ཡོད་རེད། ད་ད་ལྟ་འདི་གས་འདི་དང་ཐད་ཀར་དུ་འབྲེལ་བ་གང་ཡང་ཡོད་མ་རེད་དེ། འདི་མར་ཡོང་སྟངས་ཀྱི་འགྲོས་ར་བ་དེ་ཕ་རོལ་པོའི་རྩོད་པ་བཀོད་སྟངས་ར་བ་དེ་དེ་འདྲ་ར་ཅིག་རེད། ཐམས་ཅད་མཁྱེན་པའི་རྒྱུ་མཚན་གང་གི་ཕྱིར་ན། འཁོར་བའི་ཐོག་མའི་མཐའ་དང་། འཁོར་བའི་ཐ་མའི་མཐའ་སྟེ་སྔོན་དང་ཐ་མ་གཉིས་པོ་དེ་ལུང་བསྟན་པར་མ་མཛད་པ་རེད། བྱས་ནས་དྲིས་པའི་སྐབས་ལ་སོ་སོ་སྐྱེ་བོ་ལ་གསང་བ། གང་ཡིན་དེ་ནི་ཟབ་མོའི་ཆོས། འཇིག་རྟེན་སྒྱུ་མ་ལྟ་བུ་ཉིད། སངས་རྒྱས་བསྟན་པ་བདུད་རྩི་ཡིན། དངོས་པོ་བདེན་གྲུབ་ལ་ཞེན་པ་དེ་ཁོ་ན་ལ་སྐུར་བ་འདེབས་པའི་སྣོད་མ་ཡིན་པའི་གདུལ་བྱ། མཐའ་14་བསྡུས་ནས་དྲིས་ཀྱང་ལུང་སྟོན་པར་མ་མཛད་པ་དེ་སྣོད་མིན་གྱི་སྐྱེ་བོ་ལ་གསང་ནས་མ་མཛད་པ་རེད་མ་གཏོགས་འཁོར་བའི་མཐའ་མེད་པའི་དབང་གིས་ལུང་མ་བསྟན་པ་མ་རེད་ཟེར་ད་ལན་རྒྱབ་སྟངས་དེ་འདྲའི་རབ་ཅིག་རེད། དོན་དུ་འཁོར་བའི་མཐའ་མེད་པ་ཡིན་ཙང་འཁོར་བའི་མཐའ་ཡོད་མེད་དྲིས་པ་ལ་ལན་མ་བརྒྱབ་པ་མ་རེད་དེ། དངོས་པོ་བདེན་པར་གྲུབ་པ་ལ་ཞེན་པ་དེ་ཁོ་ན་ཉིད་ལ་སྐུར་བ་འདེབས་མཁན་གྱི་གང་ཟག་དེ་ཚོ་ལ་ཨ་ནི་ག་རེ་གསུངས་པ་ཡིན་ན་ཡང་ཁོ་ཚོས་ལོག་རྟོག་འཕེལ་ཡག་གི་རྒྱུ་ཞིག་མ་གཏོགས་ལོག་རྟོག་སེལ་ཡག་གི་རྐྱེན་ལ་མི་འགྲོ་བར་ཕྱིན་ནས་ཨ་ནི་སངས་རྒྱས་ཀྱིས་མ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ལྟ་བ་14་ལ་ཡ། ཡ་མཚན་ཅན་གྱི་ལྟ་བ་64་ཡིན་ན། དེ་འདྲའི་ཅིག་ལྟ་བ་མང་པོ་ཞིག་ད་ལྟ། མདོ་ཚངས་པའི་དྲ་བ་ཟེར་ནས་ན་ལྟ་ངན་མང་པོ་ཞེ་པོ་ཅིག་བགྲངས་ཡོད་རེད། བྱས་ཙང་ཕྱི་ཡི་དྲ་བ་ནང་གི་དྲ་བ་བར་གྱི་དྲ་བ་ཟེར་བྱས་ནས། འོ་དེ་ཚོའི་ནང་ནས་ལུང་དུ་མ་བསྟན་པའི་ལྟ་བ་14་ཟེར་ཡ་ཅིག་མངོན་པ་དང་དེ་བ་ག་ས་ག་ནས་ཡོང་བསྡད་ཡ་ཅིག་རེད། ལུང་དུ་མ་བསྟན་པའི་ལྟ་བ་14་དེ་རྩི་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད། ད་གང་ཅི། ལུང་དུ་མ་བསྟན་པའི་ལྟ་བ་14་ནང་ནས་མཐའ་བཞི་ལ་ལུང་དུ་མ་བསྟན་པ་དེ་བཞི་རེད། ད་ལྟའི་ལུང་དུ་མ་བསྟན་པའི་ལྟ་བ་14་བགྲང་དགོས་ཡ་གལ་མི་འདུག་ཨ་ལི་འདུག་བཞག་ཤེས་ན་འགྲིག་གི་འདུག་སོ་སོ་སྐྱེ་བོ་ལ་གསང་བ། སོ་སོ་སྐྱེ་བོ་ཟེར་ཡ་དེ་ལ་ན་རོ་ཞིག་བརྒྱབ་བཞག་དེ་མ་དག་པ་རེད། སོ་སོ་སྐྱེ་བོ་མ་རེད། སོ་སོ་སྐྱེ་བོ། བྱིས་པ་སོ་སོ་སྐྱེ་བོ་ལ་གསང་བ། གང་ཡིན་པ་དེ་ནི་ཟབ་མོའི་ཆོས་རེད། དེ་འདྲ་བའི་ཟབ་མོའི་ཆོས་དེ་འཇིག་རྟེན་ལ་མ་བསྟན་པ་ཡིན་ཙང་སྣོད་མེད་པའི་གང་ཟག་ལ་མ་བསྟན་པ་བྱས་ནས། སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུ་ཡིན་པ་དེ་སངས་རྒྱས་ཀྱི་བསྟན་པའི་བདུད་རྩི་སྙིང་པོ་ཡིན་ཙང་གདོན་མི་ཟ་བར། ག་རེ་ཟེར་བ་བསྟན་པའི་བདུད་རྩི་སྙིང་པོ་ཡིན་པ་དེ། དངོས་པོ་འཛིན་པའི་དམིགས་པའི་བདུན་གྱིས་ཟིན་པ་རྣམས་ཀྱིས་བཏགས་པ་མ་རེད་ཟེར་ནས་འོ་ད་འདུག་གསུངས་པ་རེད། ད་དེ་ཕལ་ཆེར་ད་ག་འགྲིག་ཡིན་མི་འདྲ། ཇི་ལྟར་སྒྱུ་མའི་གླང་པོ་ལ་སྐྱེ་དང་འཇིག་པ་ཉིད་སྣང་ཡང་། དེ་ལ་དོན་གྱིས་ཡང་དག་ཏུ་སྐྱེ་དང་འཇིག་པ་མེད་པ་ལྟར། དེ་བཞིན་རྒྱུ་འབྲས་འཇིག་རྟེན་ལ། སྐྱེ་དང་འཇིག་པ་ཉིད་སྣང་ཡང་། དམ་པའི་དོན་དུ་སྐྱེ་བ་དང་། འཇིག་པ་ཉིད་ནི་ཡོད་མ་ཡིན། ད་དེ་ཐ་སྙད་སྒྱུ་མ་ལྟ་བུ་འཇོག་ཚུལ་དེ་རེད། དོན་དུ་གང་ཡང་སྐྱེ་བ་མེད་པ་ཡིན་ན་ཡང་དམ་པའི་དོན་དུ་སྐྱེ་བ་གང་ཡང་མེད་པ་ཡིན་ན་ཡང་ཐ་སྙད་སྒྱུ་མ་ལྟ་བུ་འཇོག་ཚུལ་དེ་ག་རེ་རེད་ཟེར་ན། སྒྱུ་མ་མཁན་གྱིས་རྡེའུ་ཤིང་གླང་པོ་ལ་སྤྲུལ་བའི་ཚེ་ན། སྒྱུ་མ་མཁན་དེ་ཚོས་མིག་འཕྲུལ་བསྟན་མཁན་དེ་ཚོས། སྤྲུལ་པའི་གཞི། རྡོ་དང་ཤིང་ལ་སོགས་པ་དེ་བྱས་ཏེ། གླང་པོ་ཆེ་དང་རྟ་ལ་སོགས་པ་དེ་ཚོ་ལ་སྤྲུལ་པའི་སྐབས་ལ། གླང་པོ་ཆེ་ཕྲུ་གུ་སྐྱེས་པ་དང་། གླང་པོ་ཆེ་ཤི་བ་ལ་སོགས་པ་མཐོང་གི་ཡོད་རེད་དེ། དོན་དུ་གླང་པོ་ཆེ་སྐྱེ་བ་དང་ཤི་བ་གང་ཡང་ཡོད་མ་རེད། ཁོ་སྒྱུ་མའི་མིག་འཕྲུལ་ནས་སྔ་རྫས་ཀྱི་མིག་བསླད་པའི་གང་ཟག་གིས་མཐོང་བསྡད་ཀྱི་ཡོད་རེད་མ་གཏོགས། གཞན་པས་མཐོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྒྱུ་མའི་གླང་པོ་ལ་སྤྱི་དང་འཇིག་པ་ཉིད་དེ། སྔ་རྫས་ཀྱི་མིག་བསླད་པའི་གང་ཟག་ཚོའི་སྣང་ངོ་ལ་སྣང་བ་ཡིན་ན་ཡང་། ངེས་པའི་དོན་དུ། ཡང་དག་པའི་དོན་དུ། དེ་འདྲས་ཀྱི་གླང་པོ་ཆེ་སྤྱི་བ་དང་འཇིག་པ་མེད་པ་ནང་བཞིན། སྒྱུ་མ་དང་འདྲ་བའི་འཇིག་རྟེན་ལ། ཀུན་རྫོབ་ཏུ་སྤྱི་བ་དང་འཇིག་པ། བློ་འཁྲུལ་པའི་ངོ་ལ་སྣང་ན་ཡང་། དམ་པའི་དོན་དུ་སྤྱི་བ་དང་འཇིག་པ་ཉིད་ནི་ཡོད་པ་མ་ཡིན། དེ་གསལ་པོ་འདུག་ག། ཇི་ལྟར་སྒྱུ་མའི་གླང་པོ་ནི། གང་ནས་མ་འོངས་གར་མི་འགྲོ། སྲིན་མོ་ཙམ་དུ་ཟད་པས་ན། ཡང་དག་ཉིད་དུ་གནས་པ་མེད། ཇི་ལྟར་སྒྱུ་མའི་གླང་པོ་དེ། གང་ནས་ཀྱང་མ་འོངས་ག་པ་ནས་ཁྲིད་ཡོང་ཡོད་མ་རེད། ད་ག་རང་སྤྲུལ་བཞག་པ་རེད། རྗེས་མ་འཇིག་འགྲོ་བའི་སྐབས་ལ་ག་པ་ལ་འགྲོ་གི་མ་རེད། ཁོ་སྤྲུལ་པ་དེ་བཤིག་བཞག་པ་རེད་མ་གཏོགས་ཕར་བཏང་ས་དང་འགྲོ་ས་སྐྱེལ་ཡོད་མ་རེད། དེ་ཡོང་བ་དང་འགྲོ་བ་ག་འདྲས་མཐོང་བསྡད་ཀྱི་ཡོད་རེད་ཟེར་ན། ལྟད་མོ་ལྟ་མཁན་ཚོ་ལ་ཡ། སྔ་རྫས་ཀྱི་མིག་བསླད་པ་ནང་བཞིན་མིག་བསླད་ཡོད་པ་ཡིན་ཙང་། ཨ་ནི་དེ་དངོས་གནས་ཡིན་པའི་བཟོ་འདྲ་ཅིག་མཐོང་བསྡད་པ་རེད། དེ་འདྲས་ཀྱི་རྒྱུ་མཚན་གྱིས། རྒྱུ་འབྲས་འཇིག་རྟེན་དེ་བཞིན་རྒྱུ་འབྲས་འཇིག་རྟེན་ནི། གང་ནས་མི་ཡོང་གར་མི་འགྲོ། སྲིན་མོ་ཙམ་དུ་ཟད་པས་ན། ཡང་དག་ཉིད་དུ་གནས་པ་མེད། སྒྱུ་མ་དང་འདྲ་བའི་འཇིག་རྟེན་འདི། དམ་པའི་དོན་དུ་གང་ནས་ཡང་ཡོང་གི་མ་རེད། འཇིག་པའི་སྐབས་ལ་གར་ཡང་འགྲོ་གི་མ་རེད་དེ། བདག་འཛིན་ལྷན་སྐྱེས་ཀྱིས་བསླད་པའི་སྲིན་མོ་པ་ཙམ་གྱི་སྣང་ངོ་ལ་ཡ། སྒྱུ་མ་འདྲ་བའི་འཇིག་རྟེན་འདི། འོང་བ་དང་འགྲོ་བ་གཉིས་ཆ་མཐོང་བསྡད་ཀྱི་ཡོད་རེད་ཟེར་ནས་འདུག་སེ་རེད། ད་འདི་ཤོ་ལོ་ཀ་གཅིག་གིས་ད་ལྟ་ངས་ཀློག་བསྡད་ཡ་དེ། དངོས་གནས་བྱས་ན་ཤོ་ལོ་ཀ་13་ཡིན་དགོས་ངེས་ཀྱི། 13་པ་ཡིན་དགོས་ངེས་ཀྱི་བཟོ་འདྲ་ཅིག་རེད། སློབ་དཔོན་དོན་གྲུབ་ཀྱིས་དཔེ་ཆ་དེའི་ནང་ལ་འདི་དཀྱུས་མ་ལ་བཀོད་ཡོད་མ་རེད། མ་བཀོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་ཚབ་རྗེ་གི་འགྲེལ་པ་དང་། རྒྱ་འགྲེལ་གཉིས་ཀ་གི་ནང་ལ་ཚིག་དེའི་འགྲེལ་བ་མི་འདུག། དེ་ཕལ་ཆེར་ལྷག་འགྲོ་བ་ཡིན་ས་རེད། གཅིག་པ་གཅིག་པ་རེད། རྟགས་མ་དེ་མ་གཅིག་པ་གཅིག་པ་རེད་ཕྱིན་པ་ཡིན་ཙང་དེ་ལྷག་འགྲོ་བ་ཡིན་ས་རེད་ཟེར་ནས་ཤོ་ལོ་ཀ་འདི་གཞུང་གི་ཚད་ཀྱི་ནང་ལ་ཡར་ཚུད་ཡོད་མ་རེད། བྱས་ཙང་འདི་ལས་ཤོ་ལོ་ཀ་རྒྱག་མ་ཐུབ་མེད་པ་རེད་འགྲོ་རེད། རྒྱ་དཔེ་ནང་ལ་ཕལ་ཆེར་ཡོད་ཡིན་པ་འདྲ། རྒྱ་དཔེ་ནང་ལ་ཡོད་པ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་འདི་ཡི་སློབ་དཔོན་བསམ་གཏན་གྱི་དེབ་འདི་ནང་ལོགས་ལ་དཀྱུས་ལ་བཅུག་ནས་ཤོ་ལོ་ཀ་13་བཟོས་ཡོད་རེད། བྱས་ཙང་ངས་ས་བཅད་ནང་ལ་ཤོ་ལོ་ཀ་གྲངས་ཀ་བྲིས་པ་འདི་ཁ་སང་ཁྱེད་རང་ཚོ་ལ་ཞུས་པ་ནང་བཞིན་རེད། སློབ་དཔོན་བསམ་གཏན་གྱི་དེབ་དེ་ནས་གཞི་བཞག་བྱས་ནས་ཤོ་ལོ་ཀ་གྲངས་ཀ་བྲིས་ཡོད་རེད། ད་འདི་ཁྱད་པར་གང་ཡང་མི་འདུག། ཤོ་ལོ་ཀ་འདི་ཡོད་ཀྱང་རུང་མེད་ཀྱང་རུང་། གཞུང་གི་བརྗོད་བྱའི་དོན་ལ་ཁྱད་པར་ཆེན་པོ་འགྲོ་ཡ་ཅིག་མ་རེད། ཤོ་ལོ་ཀ་ཁ་ཤས་དེ་མེད་པ་ཡིན་ན་མི་འགྲིག་ངེས་སུ་ར་བུ་ཡོད་པ་ངེས་པར་དུ་སྒྲུབ་དགོས་ཡ་དེ་འདྲ་ཡོད་རེད་བ། བྱས་ཙང་ད་ལྟ་དེའི་ཤོ་ལོ་ཀ་དེ་ཡོད་མེད་ཀྱི་ཁྱད་པར་དེ་ཙམ་ཅིག་མེད་བསྡད་པ་ཅིག་རེད། ཡིན་ནའི་དཔེ་ཆ་གཅིག་ནང་ལ་ཤོ་ལོ་ཀ་དཀྱུས་ལ་བཏང་ཡོད་རེད། དཔེ་ཆ་གཅིག་ནང་བཏང་ཡོད་མ་རེད། རྒྱ་འགྲེལ་དང་། རྒྱལ་ཚབ་ཀྱི་འགྲེལ་པ་གཉིས་ཆ་ནང་ལ་ཤོ་ལོ་ཀ་འདིའི་འགྲེལ་པ་འདོན་དགོས་ཡོད་མ་རེད། དེ་དངོས་ཡོད་ཀྱི་གནས་ཚུལ་རེད། དེ་ལྟར་དུས་གསུམ་འདས་བདག་ཉིད། ཐ་སྙད་གདགས་པ་མ་གཏོགས་པར། གང་ཞིག་ཡོད་དམ་མེད་གྱུར་པའི། འཇིག་རྟེན་དོན་དུ་ཅི་ཞིག་ཡོད། སངས་རྒྱས་རྣམས་ཀྱིས་རྒྱུ་འདི་ལས། མཐའ་ཡོད་པ་དང་མཐའ་མེད་དང་། གཉིས་དང་གཉིས་མིན་རྣམ་པ་བཞི། ལུང་མ་བསྟན་མཛད་གཞན་ལས་མིན། འོ་ད་དེ་རེད། ད་མདོར་བསྡུས་ནས་དེ་གསུངས་ཡོང་གི་རེད། ཆོས་གང་ཞིག་སྔར་འདས་པའི་དུས་ནས་ཡོད་པ་དང་། ཡང་ཡོད་པ་ཅིག་མེད་པར་འགྱུར་བ་དང་། དེ་བཅས་དེ་ཚང་མ་ལོ། མིང་གི་ཐ་སྙད་ཙམ་གྱིས་གདགས་པ་མ་གཏོགས། དུས་གསུམ་དུ་རང་བཞིན་གྱིས་སྐྱེ་བ་དང་འགག་པ་བྱེད་ཀྱི་ཡོད་མ་རེད། དུས་གསུམ་དུ་སྐྱེ་བ་དང་གནས་པ་དང་འདས་པའི་བདག་ཉིད་ཅན་གྱི་དངོས་པོའི་སྐྱེ་འཇིག་གི་འགྱུར་བ་དེ་དག་བློ་དང་སྒྲ་ཡི་ཐ་སྙད་ཀྱིས་བཏགས་པ་ཙམ་གྱིས་མ་གཏོགས། རང་བཞིན་གྱི་ངོས་ནས་ཡོད་པའམ། གཏན་ནས་མེད་པར་འགྱུར་བའི་དོན་དེ་འཇིག་རྟེན་འདི་ནང་ལ་གང་ཡང་ཡོད་མ་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས། སངས་རྒྱས་རྣམས་ཀྱི་རྒྱུ་མཚན་འདི་ལ་བརྟེན་ནས། མཐའ་ཡོད་པ་དང་། མཐའ་མེད་པ་དང་། མཐའ་ཡོད་མེད་གཉིས་ཀ་ཡིན་པ་དང་། མཐའ་ཡོད་མེད་གཉིས་ཀ་མ་ཡིན་པའི་རྣམ་པ་བཞི་པོ་དེ་གང་ཡང་རུང་བའི་ནང་ལ་ ལུང་བསྟན་མཛད་ཡོད་མ་རེད། མཐའ་བཞི་ལས་འདས་པའི་རྒྱུ་མཚན་གྱིས་ལུང་བསྟན་མ་མཛད་པ་མ་གཏོགས་རྒྱུ་མཚན་གཞན། རྒྱུ་མཚན་གཞན་གྱིས་ཨ་ནི་རྒྱུ་མཚན་གཞན་གྱིས་དེ་ལུང་དུ་མ་བསྟན་པ་མ་རེད་གསུངས་པ་རེད། ད་ནི་འགྲེལ་པ་དེ་ནང་ཅི་བྱས་ན། ཡི་གེ་དེ་ནོར་བ་ཡིན་ས་རེད། རྒྱུ་མཚན་གཞན་ཡོད་པའི་ཕྱིར། རྒྱུ་མཚན་གཞན་མེད་པའི་ཕྱིར་དགོས་ངེས་ཀྱི་སུ་ལ་བརྗོད་རེད། ད་ཡིན་ནའི་ཁྱད་པར་མི་འདུག་དེ་རྗེས་མ་ལྟ་ཞིག་བྱེད། རེ་ཞིག་ལུས་ནི་མི་གཙང་ཉིད། རགས་ཤིང་མངོན་སུམ་སྤྱོད་ཡུལ་བ། རྟག་ཏུ་སྣང་བའང་གང་གི་ཚེ། སེམས་ལ་གནས་པ་མ་ཡིན་པ། ད་ཟབ་མོ་རྟོགས་དཀའ་བའི་རྒྱུ་མཚན་དེ་རེད། སངས་རྒྱས་ཀྱིས་ལུང་མ་བསྟན་པ་དེ། སྣོད་དུ་མི་རུང་བའི་གདུལ་བྱ་ལ་གསང་བ་ཡིན་བྱས་ནས། ད་གི་གཏམ་དེ་བཤད་སོང་ང་། ད་འོ་ན་སྣོད་དུ་མི་རུང་བའི་གདུལ་བྱ་ལ་གསང་དགོས་ཡ་དེ་ག་རེ་རེད་ཟེར་ན། ཟབ་མོ་དེ་རྟོགས་དཀའ་བ་རེད་ཟེར་བ་རེད། ཟབ་མོ་རྟོགས་དཀའ་བ་དེ་ག་འདྲས་ཅིག་རེད་ཟེར་ན། རེ་ཞིག་ལུས་འདི་མི་གཙང་ཉིད། རགས་ཤིང་མངོན་སུམ་སྤྱོད་ཡུལ་བ། རྟག་ཏུ་སྣང་བའང་གང་གི་ཚེ། སེམས་ལ་གནས་པ་མ་ཡིན་པ། དེ་ཚེ་དམ་ཆོས་གནས་མེད་པ། ཕྲ་རབ་མངོན་སུམ་མ་ཡིན་པ། ཟབ་མོ་འདི་ཀོ་ཇི་ལྟ་བུར། སེམས་ལ་བདེ་བླག་འཇུག་པར་འགྱུར། ད་འདི་ཚིག་གསལ་པོ་བྱས་འགྲེལ་པ་བརྒྱབ་བདེ་པོ་འདུག་ཨང་། རང་གི་ལུས་སོ་སོ་ལ་དུས་རྟག་ཏུ་མཉམ་དུ་ལ་ཡོད་བསྡད་མཁན། མི་གཙང་བ། ཧ་ཅང་གི་རགས་པ། ཤ་ཁྲག་གདོས་བཅས་ལས་གྲུབ་པའི་ཕུང་པོ་རགས་པ། མིག་དང་ལུས་ཀྱི་མངོན་སུམ། ལུས་ཀྱི་ཤེས་པས་མངོན་སུམ་དུ་མཐོང་རྒྱུ་ཡོད་པའི་མངོན་སུམ་གྱི་སྤྱོད་ཡུལ་བ་ཡིན་པ། ག་དུས་ཡིན་ནའི་སོ་སོ་ལ་ཚོར་བ་ཡོད་བཞིན་པ་སྣང་བཞིན་པ། དེ་འདྲས་ཀྱི་ལུས་ཀྱི་གནས་སྟངས་དེ་ང་ཚོ་གསལ་པོ་བྱས་ནས། སེམས་ལ་གནས་ཀྱི་ཡོད་མ་རེད། དུས་རྟག་ཏུ་ལུས་མི་གཙང་བ་སྣང་བ་དེ། མི་གཙང་བ་ཡིན་པ་དེ་ང་རང་ཚོ་ལ་མི་གཙང་བར་སྣང་གི་ཡོད་མ་རེད། མི་གཙང་བ་མཐོང་གི་ཡོད་མ་རེད། ལུས་ལ་གཙང་བ་དང་བདེ་བ་དང་རྟག་པ་དང་བདག་ལ་སོགས་པ་དེ་འདྲས་འཛིན་བསྡད་ཀྱི་ཡོད་རེད། ལུས་ཀྱི་སྟེང་དུ། ཟག་བཅས་ཉེར་ལེན་གྱི་ཕུང་པོའི་སྟེང་དུ། ང་ཚོའི་ལོག་རྟོག་བཞི་ཡོད་རེད་བ། ལུས་དེ་གཙང་བར་འཛིན་པ། ལུས་དེ་བདེ་བར་འཛིན་པ། རྟག་པར་འཛིན་པ། བདག་ཏུ་འཛིན་པ། བྱས་ཙང་གཙང་བ་དང་བདེ་བ་དེ་ཚོ་རགས་པ་ཞེ་དྲག་རེད། ལུས་གཙང་བ་མ་ཡིན་པ་དང་ལུས་བདེ་བ་མ་ཡིན་པ་དེ་བཅས་དེ་རགས་པ་ཞེ་དྲག་རེད། དེ་ཡང་ང་ཚོ་མཐོང་གི་ཡོད་མ་རེད། དེ་ནས་ལུས་ཀྱི་གནས་སྟངས་དེ་ཡང་ང་ཚོ་ཡག་པོ་བྱས་ཤེས་ཀྱི་ཡོད་མ་རེད། རང་གི་ལུས་ཀྱི་ཆ་ཤས་དེ་བཅས་དེ་ལུས་ལ་ཡོད་ན་ཡང་མི་ཤེས་པ་ནང་བཞིན། ལུང་དུ་སྟོན་པའི་རྣམ་གཞག་དེ་བཅས་དེ་ངག་གི་རང་བཞིན་ལ་ཡོད་ན་མི་ཤེས་པ་རེད་ཟེར་ནས་ང་ཚོ་སུམ་ཅུ་པའི་ནང་ལ་ཡིན། རྟགས་འཇུག་ནང་ལ་ཡིན། དེ་འདྲའི་དཔེ་སྦྱར་འདུག་ག་འོ་དེ་དངོས་གནས་རང་རེད། རང་ལ་ཡོད་པའི་ལུས་དེ་རང་ལ་ཡག་པོ་བྱས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དམ་པའི་ཆོས་ཤིན་ཏུ་ཟབ་མོ། ཤིན་ཏུ་རྟོགས་དཀའ་བ། བདེན་པར་འཛིན་པའི་བློ་ཡི་ངོ་བོར་དུ་གྱུར་པའི་གནས་མེད་པ། དམ་པའི་ཆོས། ཀུན་རྟོག་གི་བློ་ཡི་མཚན་འཛིན་གྱི་དམིགས་གཏད་བྱ་བའི་གནས་མེད་པ། ཀུན་རྟོག་གི་བློ་ཡི་མཚན་འཛིན་གྱི་དམིགས་གཏད་ཀྱི་གནས་མེད་པ་དང་རྟོགས་པར་དཀའ་བ། ཕྲ་བ། ཤིན་ཏུ་ཕྲ་རབ། རྟགས་ཡང་དག་སྒོ་ནས་རྗེས་སུ་དཔག་པའི་ཚད་མས་རྟོགས་པར་བྱ་བ་མ་གཏོགས། དབང་པོའི་མངོན་སུམ་གྱི་ཡུལ་མ་ཡིན་པ། དེ་འདྲ་བའི་ཟབ་མོ་དེ་སྟབས་བདེ་པོ་བྱས་ནས་ང་ཚོའི་སེམས་ལ་ག་འདྲས་སེ་འཇུག་ཐུབ་ཀྱི་རེད། འཇུག་ཐུབ་ཀྱི་མ་རེད་ཅེས་པ་རེད། ཆོས་འདི་ཟབ་ཕྱིར་སྐྱེ་བོ་ཡིས། ཤེས་པར་དཀའ་བར་ཐུག་གྱུར་ཏེ། དེས་ན་ཐོབ་པ་སངས་རྒྱས་ནས། ཆོས་བསྟན་པ་ལས་ལོག་པར་འགྱུར། ཆོས་འདི་ཟབ་ཕྱིར་སྐྱེ་བོ་ཡིས། ཤེས་པར་དཀའ་བར་ཐུག་གྱུར་ཏེ། དེས་ན་ཐུབ་པ་སངས་རྒྱས་ནས། ཆོས་བསྟན་པ་ལས་ལོག་པར་འགྱུར། ཟབ་པ་ཡིན་ཙང་། གདུལ་བྱ་རྣམས་ཀྱིས་ཤེས་པར་དཀའ་བ་ཐུགས་སུ་ཆུད་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་མཛད་པ་བསྟན་ཟིན་པ་ཡིན་ན་ཡང་། ཞག་མ་བདུན་ཕྲག་བདུན་གྱི་བར་དུ་ཆོས་མ་བསྟན་པ་བྱས་ནས། དེ་བཞིན་གཤེགས་པའི་ཐུགས་དེ་ཆོས་བསྟན་པ་ལས་ལོག་པར་གྱུར་པ་རེད། ཆོས་མི་བསྟན་སྙམ་པའི་དགོངས་པ་བྱུང་བ་རེད་ཟེར། ད་དེ་ང་ཚོ་འདུལ་བ་དང་། མངོན་པར་འབྱུང་བའི་མདོ་དང་། རྒྱ་ཆེར་རོལ་པ་ལ་སོགས་པ་ཚང་མའི་ནང་ལ། སངས་རྒྱས་པའི་མཛད་པ་བསྟན་ཚར་ནས་བདུན་ཕྲག་བདུན་གྱི་བར་དུ་ཅང་མི་གསུང་བར། རྡོ་རྗེ་གདན་ལ་བཞུགས་པ། བྱང་ཆུབ་ཀྱི་ཤིང་དང་སྤྱན་མི་འཛུམ་པར་གཟིགས་པ་ལ་སོགས་པ་དེ་འདྲས་ཀྱིས། སྤྱོད་ལམ་རྣམ་པ་མང་པོ་མཛད། རྡོ་རྗེ་གདན་ལ་བཞུགས་བྱས་ཆོས་མ་གསུང་བའི་སྐབས་ལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། མི་མཇེད་ཀྱི་བདག་པོ་ཚངས་པས། དེ་བཞིན་གཤེགས་པ་ལ། གསེར་གྱི་འཁོར་ལོ་དང་། དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ཡིན་ཟེར་བྱས་ནས། དེ་ལོ་རྒྱུས་དེ་ཡོང་གི་ཡོད་རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། བདག་གིས་རྙེད། ད་དེ་འགྱུར་མི་འདྲ་བ་ཁ་ཤས་འདུག་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། གོ་བར་མི་འགྱུར་བས། མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ། དེས་ན་མི་སྨྲ་ནགས་སུ་གནས་པར་བྱ། འདི་ན་བྲིས་བཞག་པ། དེ་ལྟར་ངའི་ཁ་ལ་ཡོང་བསྡད་པ་ཡིན་དུས་ལོགས་ཀ་ལོགས་ཀ་རེད་ཟེར་ཏེ་ད་འགྱུར་མི་འདྲ་བ་ཡིན་གྱི་རེད། འོ་དེ་འདྲས་གསུངས་ནས་ཆོས་གསུངས་པ་ལས་སངས་རྒྱས་ཀྱི་ཐུགས་ལོག་པ་རེད་བྱས་པ་རེད། ཆོས་འདི་ལོག་པར་ཤེས་གྱུར་ན། མི་མཁས་རྣམས་ཀྱང་། མི་མཁས་རྣམས་ནི་ཆོས་ཀྱང་ཟ། དེ་ལྟར་མེད་པར་ལྟ་བ་ཡིས། མི་གཙང་དེ་ནི་འབྱིན་པར་འགྱུར། སྟོང་པ་ཉིད་ཀྱི་ཆོས་འདི་ཡག་པོ་བྱས་མ་ཤེས་པ་ཡིན་ན། བློ་གྲོས་དང་ལྡན་པའི་གང་ཟག་མི་མཁས་པ་དེ་བྱས་དེ་འཕྲོ་བརླག་འགྲོ་གི་རེད་ཅེས་པ་རེད། ཆོས་ཟད་པ་དེ་འཕྲོ་བརླག་ཕྱིན་པས་ཁོ་ཚོ་ལ་སྐྱོན་བྱུང་གི་རེད། གང་ཡིན་ཟེར་ན། བདེན་པར་མེད་པར་གསུངས་པ་དེ་གཏན་ནས་མེད་པར་གསུངས་པ་ཡིན་པ་རེད་བསམ་དྲན་ནས་མེད་པར་ལྟ་བའི་རྒྱུ་མཚན་གྱིས། ལྟ་བ་མི་གཙང་བའི་འདམ་དེ་ནང་ལ། ལྟ་བ་ཡི་མི་གཙང་བའི་འདམ་དེ་ལ་མར་བྱིང་ནས་ཨ་ནི་ངན་སོང་གི་ནང་ལ་འགྲོ་གི་རེད་ཅེས་པ་རེད། གཞན་ཡང་འདི་ནི་ལོག་གསུངས་ནས། བླུན་པོ་མཁས་པའི་ང་རྒྱལ་ཅན། སྤོང་བས་མ་རུངས་བདག་ཉིད་ཀྱང་། མནར་མེད་པར་ནི་སྤྱི་ཚུགས་འགྲོ། ཨ་ནི་ཁ་ཤས་ཀྱིས་སྟོང་པ་ཉིད་མ་ཤེས་པ་ཡིན་ནའི་ཤེས་སོང་བསམ་པས། མངོན་པའི་ང་རྒྱལ་དང་མཁས་པའི་ང་རྒྱལ་འོ་དེ་འདྲས་བྱས་ནས། བླུན་པོ་ང་རྒྱལ་དང་ལྡན་པ་དེ་ཚོས་སྟོང་ཉིད་དེ་སྤོང་། འདི་ལ་ལོག་པར་བཟུང་ནས་སྟོང་པ་ཉིད་སྤོང་བ་དང་སྟོང་པ་ཉིད་སྟོན་པའི་གཞུང་སྤོང་བ་འོ་དེ་འདྲས་བྱེད་པ་དེ་ཚོས། སྟོང་ཉིད་ཀྱི་གོ་བ་ལོག་ནས་ཆད་ལྟ་ལ་ལྷུང་འགྲོ་བ་དེ་གཅིག་བྱས། སྟོང་ཉིད་ལ་ལོག་པར་བཟུང་ནས། སྟོང་ཉིད་སྟོན་པའི་གཞུང་ལ་གུས་ཞབས་མ་བྱས་པ་བྱས་ནས་སྤོང་བ་དེ་གཉིས་ཆ་ལོག་དེ་ག་པར་འགྲོ་གི་རེད་ཟེར་ན། མ་རུངས་པའི་བདག་ཉིད་ཅན་ཡིན་ཙང་། དམྱལ་བ་མནར་མེད་པའི་ནང་ལ་མགོ་གཞུག་ལོག་ནས་སྤྱི་ཚུགས་སུ་འགྲོ་གི་རེད་གསུངས་པ་རེད།